དེ་རིང་གཙོ་བོ་ང་ཚོ་ཆོས་ལྡན་གྱི་བྱ་བ་ཡིན་ཙང་། ཨ་ནི་ཆོས་ལྡན་གྱི་བྱ་བ་ག་འདྲ་ཅིག་འགོ་བཙུགས་པ་ཡིན་ནའི། ཨ་ནི་དང་པོ་ཀུན་སློང་ཡག་པོ་ཅིག་འཁྱེར་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཆོས་གཅིག་པོ་མ་རེད། ང་རང་ཚོ་ལས་ཀ་ག་རེ་ག་རེ་བྱས་པ་ཡིན་ནའི་ཐོག་མ་དེ་ལ་ཀུན་སློང་བཟང་པོ་འཁྱེར་དགོས་ཡ་དེ། ཨ་ནི་ལས་ཀ་དེ་ཚགས་ཚུད་པོ་ཡོང་མ་ཡོང་དང་། ལས་ཀ་དེ་གནད་ལ་འཁེལ་པོ་ཡོང་མ་ཡོང་ཟེར་ཡ་དེ་གཙོ་བོ་དང་པོ་ཀུན་སློང་དེ་རག་ལས་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་ཐོག་མ་དེ་ལ་ཨ་ནི་སངས་རྒྱས་ཆོས་ཚོགས་མའི་སྒོ་ནས་ཀུན་སློང་ཡག་པོ་ཅིག་བཅོས་ཡ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་རིང་ང་ཚོ་ཧུན་སུར་གཞིས་ཆགས་ཀྱི་ད་ཡུལ་མི་ཚང་མ་ད་དེ་ལྷན་འཛོམས་ཐོག་ལ་ཡ། ཨ་ནི་གཞིས་ཆགས་ཀྱི་ད་སྤྱི་མི་ལགས་ཀྱིས་ནང་ཆོས་ངོ་སྤྲོད་དང་འབྲེལ་བའི་སྒོ་ནས་སྐད་ཆ་བཤད་ག་ཡོང་རོགས་བྱེད། འོ་འདུག་སེ་བཀའ་ཕེབས་སོང་། འོ་འདུག་བྱས་རྗེས་ད་ལྷན་རྒྱས་དང་ཡང་བསྐྱར་ཅིག་མཇལ་ཡག་གི་ཨ་ནི་སྐལ་བ་བཟང་པོ་བྱུང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་ཞུ་ཡ་དེ་ད་གཙོ་བོ་ནང་ཆོས་དང་འབྲེལ་གྱི་ཡོད་ཡིན་ཙང་། ད་ང་རང་ཚོ་ནང་ཆོས་ཡོང་སྟངས་དང་། ཨ་ནི་བོད་ཀྱི་ད་ཅིག་ཆོས་དང་རིག་གཞུང་ག་འདྲས་དར་མེད་དེ་ཚོ་སྐོར་ལ་ཡ་ད་སྤྱིར་བཏང་མཁྱེན་གྱི་ཡོད་པ་ཡོད་ཀྱི་རེད། ཡང་ཁག་ཅིག་ཡང་གསར་པ་ཆགས་བསྡད་རྒྱུ་ཡོད་ཀྱི་རེད། དེ་ཡིན་ཙང་ད་ང་རང་ཚོ་བོད་པ་ཡིན་ནོ་ཅོག་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་། འཕགས་པ་སྤྱན་རས་གཟིགས་ཀྱིས་ད་ཚེ་རབས་ཐམས་ཅད་དུ་རྗེས་སུ་བཟུང་བསྡད་མཁན་གྱི་མི་རབས་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་མི་རིགས་ཐོག་མ་ཡ་ཨ་ནི་ཅིག་སྐྱེ་འཕེལ་བྱེད་ཡ་དེ་ཡང་གཙོ་བོ་དེ་ནི་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་ཟེར་ཡ་དེ་དང་མ་བྲག་སྲིན་མོ་ཟེར་ཡ་གཉིས་འདུས་པ་ལ་བརྟེན་ནས་ད་བོད་ཀྱི་མི་རིགས་དེ་བྱུང་བ་རེད། ད་འདུག་སེ་བཤད་སྲོལ་འདུག་ག། དེ་ཡིན་ཙང་ད་ང་རང་ཚོའི་རིགས་རྒྱུད་དེ་ཡར་དེད་པ་ཡིན་ན་ཡང་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ། མིང་ཁོ་རང་བྱང་ཆུབ་སེམས་དཔའ་ཟེར་ཡ་ཅིག། དེ་འདྲའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཡང་ད་ག་སེ་མིན་པ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་སྐུ་ཡི་རྣམ་སྤྲུལ། འོ་དེ་འདྲའི་ཅིག་གིས་ཐོག་མར་ང་རང་ཚོ་བོད་མི་རིགས་ཀྱི་ད་ས་བོན་ཟེར་ནའང་འདྲ། བོད་མི་རིགས་ཀྱི་འཕེལ་ས་གི་གཞི་དེ་དེ་འདྲས་བྱུང་བ་རེད། ད་དེ་ནས་བྱས་རྗེས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་བོད་ཀྱི་དེ་ནས་སྐྱེ་འགྲོ་ཐོག་མར་སྤེལ་ཡ་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས་འཕེལ་རྒྱས་བྱུང་བ་ཅིག་རེད། བར་དུ་ཡིན་ནའི་དེ་ནས་སྲོང་བཙན་སྒམ་པོ་ལ་སོགས་པ་ཨ་ནི་ཆོས་རྒྱལ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། འཕགས་པ་སྤྱན་རས་གཟིགས་མི་ཡི་རྣམ་པ་ལ་དངོས་སུ་བྱོན་པ། ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ལ་སོགས་པའི་ཨ་ནི་བོད་ཀྱི་ཆོས་རྒྱལ་བསམ་གྱིས་མི་ཁྱབ་པ་དེ་འདྲས། སྙིང་སྟོབས་ཅན། བློ་སྟོབས་ཅན་དེ་འདྲ་ཅིག་གིས་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ཨ་ནི་ཁ་ཅིག་རྒྱལ་པོའི་ཚུལ། ཁ་ཅིག་བློན་པོའི་ཚུལ། ཨ་ནི་དེ་འདྲས་ཀྱི་ཐོག་ནས་ཨ་ནི་བོད་མི་རིགས་དེ་སྟོབས་འབྱོར་མངའ་ཐང་ལྡན་པ་ཅིག་གི་ད་མི་རིགས་ཅིག་བར་དུ་དེ་འདྲས་ཆགས་སོང་བ་རེད། དེ་ནས་བོད་ལ་ཡ་དེ་ནས་ཆོས་དེ་ཡང་དང་པོ་ཨ་ནི་སློབ་དཔོན་པདྨ་འབྱུང་གནས་གདན་འདྲེན་ཞུ་ཡ། མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུ་ཡ། དེ་འདྲས་ཀྱི་ཐོག་ནས་བོད་ལ་ཡ་ནང་པ་སངས་རྒྱས་ཀྱི་ཆོས་བསམ་གྱིས་མི་ཁྱབ་པ་སྤུས་དག་པོ། བོད་མི་རིགས་ཀྱི་ཨ་ནི་ཅིག་གོམས་གཤིས་དང་བོད་མི་རིགས་དང་མཐུན་པའི་ཨ་ནི་ཆོས་ཀྱི་ད་སྲོལ་ཅིག་བཏོད་གནང་བ་རེད། དེ་ནས་བྱས་རྗེས་ཨ་ནི་མི་རབས་མང་པོ་ཅིག་གི་ནང་ལོགས་ལ་ད་བོད་ལ་ཡ་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་མངའ་ཐང་ཅིག་གི་རྒྱལ་ཁབ་ཅིག་ཆགས་རྗེས་ལོ་མང་པོ་འདུག་སེ་བསྡད་པ་རེད། དེ་ནས་ཕྱིས་སུ་ཡང་ཨ་ནི་རྒྱ་གར་གྱི་པཎྜི་ཏ་ཨ་ནི་ཇོ་བོ་རྗེ། ཀ་མ་ལ་ཤཱི་ལ། འོ་འདི་འདྲའི་ཡང་བསྐྱར་གདན་འདྲེན་ཞུས་རྗེས་བོད་ལ་སྔར་ཡོད་པའི་ཨ་ནི་ཆོས་དེ་ཚོ་ཡང་དག་སྤེལ་བྱེད་ཡ། ཨ་ནི་ཡང་རྒྱ་ཆེ་རུ་བཏང་ཡ། འདི་འདྲའི་གི་ཐོག་ལ་ཡ་ཐུགས་འགན་བཞེས་རྗེས་བོད་ལ་ཡ་ཨ་ནི་དགེ་འདུན་གྱི་སྡེ་ཚུགས་ཡ། འོ་ད་དེ་འདྲའི་གི་ཐོག་ནས་བོད་ཆོས་ལྡན་རྒྱལ་ཁབ་ཟེར་ཡ་ཅིག་འོ་དེ་འདྲའི་བྱུང་བ་རྗེས་ང་ཚོ་མི་རིགས་འདིའི་ཐོག་ལ་བྱུང་བ་རེད། ད་དེ་འདྲའི་ཅིག་གི་མི་རབས་མང་པོ་བརྒྱུད་ནས་ད་ང་ཚོའི་མི་རབས་ད་ང་ཚོའི་པཱ་ལགས་ཨ་མ་ལགས་དེ་ཚོའི་གོ་སྐབས་ཅིག་སྒང་ལ་ད་ཅིག་རྐྱེན་ངན་མང་པོ་ཅིག་གི་ཐོག་ནས་སྔོན་བོད་མི་རིགས་ལ་བྱུང་མ་མྱོང་བའི་གི་ཨ་ནི་གོད་ཆག་བསམ་གྱིས་མི་ཁྱབ་པ་ཅིག་ཨ་ནི་ང་རང་ཚོ་བོད་གཞིས་བྱེས་གཉིས་སུ་གྱར། ཨ་ནི་རང་ཡུལ་ཨ་ནི་གཞན་ཡུལ་དུ་ཤོར། ཨ་ནི་ང་རང་ཚོ་ཚང་མ་ལོ་ད་མི་ཡུལ་དུ་གྱར། གྱར་བའི་ཁ་ཐུག་དེ་ལ་ཡང་ང་རང་ཚོ་བོད་སྟོད་སྨད་ཡོངས་རྫོགས་ནས་ཆོས་ཐོག་རྒྱག་ཆེད་ཕེབས་རྒྱུ་འཁེལ་བ་རེད། ཨ་མ་དེ་ཚོ་ཡིན་ཏེ་སྤུ་གུ་ཨམ་ཕྲག་ནང་ལ་བཅུག་བྱས་ཨ་ནི་བྲོས་ཡོང་རྒྱུ་ཁེལ་བ་རེད། ཐ་ན་པའི་ཁའི་ཁ་ཕོར་ཅིག་བཞག་བྱས་འོ་ད་ཡོང་རྒྱུ་ཁེལ་བ་རེད། དེ་འདྲ་ཅིག་གིས་ང་ཚོའི་མི་རབས་འདིའི་ཐོག་ལ་ཡ་གོད་ཆག་ཆེན་པོ་དེ་འདྲ་ཅིག་བྱུང་། སྔར་བྱུང་མ་མྱོང་བ་ཅིག་ང་ཚོའི་མི་རབས་འདི་ལ་བྱུང་བ་རེད། ཡིན་ཙང་ད་དེ་འདྲའི་གི་དཀའ་ངལ་ཅིག་སྒང་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་16ནས་ད་བོད་ཀྱི་ཆོས་སྲིད་ཀྱི་དབུ་འགན་བཞེས་བྱས། དངོས་གནས་ཅིག་ད་བོད་བསྟན་པ་ཉག་ཕྲ་བོ། ད་ཅིག་གང་དྲག་བསམ་བསམ་ཅིག་གི་ཆགས་ས་བརྟེན་ས་མེད་པའི་ཁ་ཐུག་ཅིག་ལ། ད་དགུང་ལོ་16ནས་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་རེད། ང་རང་ཚོ་མི་ཕལ་པ་བྱས་པ་ཡིན་ན་ལོ་16ཟེར་ནི་སྤུ་གུ་རང་བརྩི་གི་རེད་བ་ད། ཡིན་ནའི་ད་བས་དེ་འདྲའི་གི་དུས་ཚོད་ཉག་ཕྲ་བོ་ཅིག་སྒང་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་བསྐྱེད་སྨོན་ལམ་གྱི་སྟོབས་ཀྱིས་དེ་ནས་ཅིག་རྒྱ་གར་ལ་ཞབས་སོར་འཁོད་ཐུབ་ཡ། དེའི་རྗེས་ལ་ཡ་དེ་ནས་ཅིག་དད་དམ་གཡོ་མེད་ཀྱིས་བོད་སྟོད་སྨད་བར་གསུམ་ནས་ཨ་ནི་རང་ཡུལ་བཞག་བྱས་མི་ཡུལ་དུ་གྱར་ཡོང་གི་ག་ལ་གང་འཚམ་ཅིག་འབུམ་ག་ཚོད་གཅིག་རེ་གཉིས་རེ་བྱུང་བ་རེད། ད་དེ་འདྲའི་ཅིག་སྐབས་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་མགོན་སྐྱབས་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས་ང་རང་ཚོ་རང་མགོ་ཐོན་ཡོད་པ་རེད། འཕགས་པ་སྤྱན་རས་གཟིགས་འདི་འདྲ་ཅིག་མེད་པ་ཡིན་ན་ང་ཚོ་འཐོར་འགྲོ་གི་རེད། རང་ཡུལ་མི་ལ་ཤོར། ཨ་ནི་ང་རང་ཚོ་ཆོས་ཐོག་ཚུར་སླེབས་པ་དེ་ག་མེད་འདི་མེད་ངོ་ནས་ཆུའི་དཀྱིལ་ལ་ཆུ་བྱེ་མའི་དཀྱིལ་ལ་ཆུ་ཟིན་པ་ནང་བཞིན་རྦད་དེ་རྩ་མེད་འགྲོ་ཡ་གི་ཉེན་ཁ་བྱུང་ཡོད་རེད། ཡིན་ན་ཡང་རྒྱལ་བ་དོན་གྱི་བདག་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་རང་ཚོ་བོད་མི་རིགས་ཡོངས་རྫོགས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་རྗེས་ཨ་ནི་ཅིག་གཞིས་ཆགས་བཙུགས་ཡ་རེད། ད་ག་ནང་བཞིན་སློབ་གྲྭ་བཙུགས་ཡ་རེད། ཨ་ནི་རྒྱ་གར་གཞུང་ལ་ཡ་ཨ་ནི་ཅིག་རོགས་རམ་ཞུ་ཡ་རེད། དེ་འདྲ་གི་ཐུགས་འགན་ཞེ་པོ་བཞེས་རྗེས་ཨ་ནི་ཅིག་ད་ད་ལྟ་བར་དུ་ལ་དངོས་གནས་ཅིག་ད་སྐྱབས་བཅོལ་གྱི་ནང་ནས་ཅིག་སྐྱབས་བཅོལ་བ་གཞན་དང་མི་འདྲ་བའི་གཟེངས་སུ་ཐོན་པ་ཅིག་དེ་རིང་ཁ་སང་པའི་ཅིག་འཛམ་བུ་གླིང་གི་སྤྱི་ཚོགས་སྒང་ལ་ཡ་ད་བོད་མི་རིགས་ཟེར་ཡ་ཅིག་གོ་རྒྱུ་ཡོད་པ། ཅིག་མཐོང་རྒྱུ་ཡོད་པ། མི་རིགས་དེ་གི་རྣམ་དཔྱོད་ག་འདྲ་ཡིན་མིན། མི་རིགས་དེ་གི་གཤིས་ཀ་ག་རེ་ཡིན་མིན། དེ་འདྲའི་མཐོང་རྒྱུ་ཡོད་ཡ་ཅིག་ད་ལྟ་དེ་འདྲའི་ཆགས་བསྡད་པ་རེད། དེ་ཚོ་ཚང་མ་ལོ་འོ་ད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་སྨོན་ལམ་རང་རེད། ང་རང་ཚོ་བོད་མི་རིགས་འདི་དང་པོ་ཅིག་ཆགས་ཡ་དེ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ལ་བརྟེན་ནས་ཆགས་པ་རེད། བར་དུ་ཡ་ཆོས་ལྡན་རྒྱལ་ཁབ་མངའ་ཐང་རྒྱས་པ་ཅིག་ཡོང་ཡ་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་སྨོན་ལམ་རེད། 59འི་ལོ་ལ་ཉམ་ཐག་པོ་འདི་འདྲ་ཅིག་སྐབས་ལ་ཡ་མགོན་སྐྱབས་དཔུང་ཅག་མགོན་སྐྱབས་དང་བྲལ་དཔུང་གཉེན་དང་བྲལ་བའི་ཁ་ཐུག་དེ་ལ་ཡང་རྒྱལ་བ་དོན་གྱི་བདག་པོ་གིས་ང་ཚོའི་མགོན་སྐྱབས་མཛད་དཔུང་གཉེན་མཛད་དེ་འདྲ་གི་ལམ་སྟོན་གནང་། ཨ་ནི་འཆར་གཞི་བསྒྲིགས། དེ་འདྲའི་ཐོག་ནས་ད་ང་རང་ཚོའི་མིའི་ལུང་པ་ལ་ཡ་ཅིག་ཡུལ་མི་ལས་ལྷག་ལྷག་ལྷག་ར་བ་ཅིག་མཐུན་རྐྱེན་རེད། སློབ་སྦྱོང་རེད། ཟས་གོས་རེད། གང་གི་ཐོག་ལས་ཡུལ་མི་ཕལ་པ་ལས་དྲག་དྲག་དྲག་པ་ཅིག་ང་རང་ཚོ་ཨ་ནི་གཞིས་ཆགས་འདི་རེད། ང་ཚོ་བོད་པ་སྐྱབས་བཅོལ་བ་ཚང་མ་ལོ་གནས་སྟངས་དེ་འདྲ་ཅིག་ཡག་པོ་ཆགས་ཡོང་ཡ་དེ་ཚང་མ་ལོ་འཕགས་པ་སྤྱན་རས་གཟིགས་འོ་ད་ཐུགས་རྗེ་སྨོན་ལམ་རང་རེད། ཨ་ནི་ང་རང་ཚོ་ཉམ་ཐག་པའི་ཁ་ཐུག་དེ་ལ་ཡང་ཅིག་ཞུ་ས་ཅིག་ཡོད་པ་དེ་ཡང་འཕགས་པ་སྤྱན་རས་གཟིགས་ད་ལྟ་སྐུ་འཚོ་ཞིང་བཞུགས་ཏེ་ཡོད་རེད། དེ་ཡིན་ཙང་ང་རང་ཚོའི་མི་རིགས་དེ་འཕགས་པ་སྤྱན་རས་གཟིགས་ཀྱིས་འཚོ་བསྡད་པའི་བཟོ་ཅིག་རེད། ཡིན་ཙང་ད་ང་རང་ཚོ་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་བཀའ་གང་གནང་བ་དེ་སྒྲུབ། འཕགས་པ་སྤྱན་རས་གཟིགས་ཀྱིས་བཀའ་གང་གནང་བ་དེ་དངོས་སུ་ལག་བསྟར་བསྟར་བའི་འབྲས་བུ་ལ་བརྟེན་ནས་ད་ང་རང་ཚོ་དེ་རིང་ཁ་སང་ད་ཅིག་འཚོ་བའི་གནས་སྟངས་རེད། སློབ་སྦྱོང་རེད། གང་གི་ཐོག་ལ་ཡ་ཅིག་སྨོན་དགོས་ཡ་རེ་ཆགས་ཏེ་ཡོད་རེད། ད་ངས་ཞུ་ཡ་དེ་ག་རེ་རེད་ཟེར་ན། ད་བོད་ནས་ཚུར་59འི་ལོ་ལ་ཕེབས་འོང་དུས་ཨ་ནི་ཅིག་མ་སུ་རི་ཟེར་ཡ་ཞིག་འདུག་ག་འོ་དེ་འབྱོར་འོང་དུས་གང་ག་ཅིག་སྐྱོ་པོ་རྐྱང་རྐྱང་རེད། ད་གང་ལྟར་ཡིན་ནའི་ད་དེ་སྐབས་དུས་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་རིགས་ཀྱི་དབྱེ་བ་མེད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱས། གཅིག་གི་རྒྱབ་ལ་གཅིག་གིས་ལངས་བྱས། དཔུང་གདང་བསྒྲིགས་ལག་གདང་བསྒྲིགས་ནས་དཀའ་ལས་བརྒྱབ་པའི་མི་རིགས་དེ་ད་ཁྱེད་རང་ཚོ་རེད། ཁྱེད་རང་ཚོ་གི་ད་ལྟ་འདིར་འཚོ་ཞིང་བཞུགས་པ་ད་རྒན་པ་རྣམ་པ་ཚོ་དེ་ངས་ག་དུས་ཡིན་ནའི་དྲན་གྱི་ཡོད། ང་ཚོའི་མི་རིགས་ཐབས་སྐྱོ་བོ་ཅིག་གི་སྒང་ལ་ཉམ་ཐག་པོ་ཅིག་སྒང་ལ་ཡ་དངོས་གནས་ཅིག་ཤུགས་བརྒྱབ་ནས་བོད་མི་རིགས་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་བཟང་པོའི་གོམས་གཤིས་འདི་མ་ཉམས་པར་བདག་པོ་རྒྱག་གི་དངོས་གནས་དེ་ད་ལྟ་རྒན་རབས་ཚོ་རེད། རྒན་རབས་ཚོ་ཧ་ལས་པའི་སྙིང་སྟོབས་ཅན་རེད། ང་ཚོ་བོད་སིལ་བ་ཆགས་པ་ནས་བོད་མི་རིགས་ཆགས་པ་ནས་ད་ལྟ་བར་དུ་ལ་བོད་ཀྱི་མི་རིགས་རིམ་པ་མང་པོ་ཅིག་ཕྱིན་ཚར་བ་རེད། མི་རབས་མི་རབས་མང་པོ་འགྲོ་ཚར་བ་རེད། མ་འོངས་པ་ན་ཡང་མི་རབས་གསར་པ་མང་པོ་མང་པོ་མི་རབས་མང་པོ་སླེབས་ཡོང་གི་རེད། དེ་ཚོའི་ནང་ནས་ད་ལྟ་ཁྱེད་རང་ཚོ་གི་མི་རབས་དེ་བོད་མི་རིགས་ཀྱི་མི་རབས་ནང་ནས་མི་རབས་གཟི་བརྗིད་ཆེ་ཤོས་དེ་ཆགས་ཡོད་རེད་དྲན་གྱི་འདུག་ག་རེ་རེད་ཟེར་ན། 59ལོ་ལ་ཇུས་ཉེས་བྱུང་བ་ལྷག་པ་ཅིག་གིས་བོད་ལ་ཇུས་ཉེས་བྱུང་ཡོད་མ་རེད། དཀའ་ངལ་ཆེ་ཤོས་དེ་དེ་དུས་བྱུང་བ་རེད། ད་དེ་འདྲའི་དཀའ་ངལ་ཅིག་སྐབས་ལ་ཡ་ཁྱེད་རང་ཚོ་གིས་རང་མགོ་རང་ཐོན་བྱེད་མ་ཕྱིན་པ་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེའི་ལམ་སྟོན། བོད་གཞུང་གི་བཀའ་བཀོད་ལམ་སྟོན་འོག་ལ་ཨ་ནི་གཞིས་ཆགས་བཙུགས་ས་གཞིས་ཆགས་བཙུགས། སློབ་གྲྭ་བཏང་ས་སློབ་གྲྭ་བཏང་། འོ་དཀའ་ལས་བརྒྱབ་ནས་བོད་མི་རིགས་འདི་མ་འཐོར་བ་བྱས་ད་ལྟ་འདུག་སེ་རྡོག་རྡོག་བྱས་ཆགས་ད་ལྟ་བསྟན་རྒྱུ་ཡོད་པ་དེ་རྒན་རབས་རྣམས་ཀྱི་བཀའ་དྲིན་རེད། ཡིན་ཙང་ཁྱེད་རང་ཚོའི་མི་རབས་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་འོ་དེ་ཞུ་འདོད་བྱུང་། ངས་འདི་རྟག་པར་ལབ་ཀྱི་ཡོད། ང་རང་ཚོ་དགོན་པའི་ནང་ལོགས་ལ། དེ་རིང་ཁ་སང་ང་རང་ཚོ་དགོན་པའི་ནང་ལོགས་ལ་དགོན་པ་ཧྲ་ཏིང་ཏིང་ཡོད་ཡ་ཅིག་དང་བསླབ་པ་སློབ་གཉེར་ཧྲ་ཏིང་ཏིང་ཡོད་ཡ་དེ་རྒན་པ་ཚོའི་བཀའ་དྲིན་རེད་ཟེར་གྱི་ཡོད། རྒན་པ་ཚོ་གིས་ཨ་ནི་ཅིག་ཞིང་ཁ་བཏབ་ས་ཞིང་ཁ་བཏབ། ཚོང་རྒྱག་ས་ཚོང་རྒྱབ། སློང་རྒྱག་ས་སློང་རྒྱབ་ནས་ཨ་ནི་དངོས་གནས་ཅིག་དགོན་པ་ཧྲ་ཏིང་ཏིང་ཅིག་གཞིས་ཆགས་ཡིན་ན་ད་ག་ནང་བཞིན་ད་དཔེ་ཧྲ་ཏིང་ཏིང་འདི་འདྲ་ཅིག་ཆགས་ཡ་ཡོད་པ་དེ། ད་ཅིག་སྐྱ་སེར་རྒན་པ་རྣམས་ཀྱི་བཀའ་དྲིན་རེད། ང་དེ་རྟག་པར་དྲན་བསྡད་ཀྱི་ཡོད། དེ་ཡིན་ཙང་ད་ཚང་མ་ལོ་ཡ་དགུང་ལོ་ཡ་དགའ་རོགས་བགྲེས་བསྡད་ཡོད་རེད། ཡིན་ནའི་བགྲེས་པ་དེ་མི་རབས་གཟི་བརྗིད་ཅན་གྱི་མི་རབས་ཅིག་རེད། དངོས་གནས་ཀྱི་སྙིང་སྟོབས་ཅན་ཞིག་རེད། ང་ཚོ་བོད་ཀྱི་མི་རིགས་ནང་ལོགས་ལ་ལོ་རྒྱུས་ཐོག་ལ་བསྡད་ཐུབ་ཡག་གི་མི་རིགས་ཀྱི་སྙིང་སྟོབས་ཅན་གྱི་མི་རིགས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཁྱེད་རང་རྣམ་པ་ཚོ་ད་དགུང་ལོ་ཡ་70 80ཕེབས་ཡོད་རེད། མི་ཚེ་ཚེ་སྟོད་ལ་སྐུ་ལས་ཞེ་པོ་འཕྲད་ཡོད་རེད། བར་དུ་དངོས་གནས་ཅིག་ད་གཞིས་ཆགས་བཙུགས་ཡ་ལ་སོགས་པའི་དཀའ་ངལ་མང་པོ་ཅིག་གདོང་ལེན་བྱས་རྗེས་ད་མི་རབས་གསར་པ་ལ་ཡ་རིག་གཞུང་ཆ་ཚང་ཅིག་རྩིས་སྤྲད་ཚར་རེད་ད། ད་དངོས་གནས་དྲང་གནས་སོ་སོའི་དངོས་གནས་ཅིག་ལོ་ཆུང་དུས་དཀའ་ལས་བརྒྱབ། དངོས་གནས་ཅིག་བོད་བསྟན་སྲིད་མི་རིགས་དང་བཅས་པ་ལ་དཀའ་ལས་བརྒྱབ་ནས་ད་ཅིག་ཚང་མ་ལོ་མི་རབས་གསར་པ་ལ་ཕར་རྩིས་སྤྲད་ཚར། ད་རྩིས་ཚར་བ་ཡིན་ཙང་ད་ཁྱེད་རང་ཚོ་ད་ལྷོད་ལྷོད་ཅིག་བཞུགས་དགོས་ཡ་དུས་ཚོད་རེད། ད་འཕགས་པ་སྤྱན་རས་གཟིགས་ཀྱིས་ག་དུས་ཡིན་ནའི་ཁྱེད་རང་ང་རང་ཚོ་ཚང་མ་ལོ་ལ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་མཁན་ཚང་མ་ལོ་ཚེ་རབས་ཐམས་ཅད་དུ་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་རྒྱུ་100%ཐམ་པ་ཐག་ཆོད་རེད་བཀའ་གནང་སོང་ང་། དེ་ལས་རྩ་ཆེ་ཞིག་སྐད་ཆ་ཡོད་མ་རེད། ང་ཚོ་ཚེ་རབས་ཐམས་ཅད་དུ་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་ཟེར་ཞལ་བཞེས་གནང་ཚར་སོང་ང་། དེ་ཡང་དེ་ང་རང་ཚོ་དངོས་སུ་ཕ་གིའི་གསུང་དངོས་སུ་ཐོས་སོང་ང་། ད་དེ་འདྲ་ཡིན་ཙང་ད་དེ་ནང་ལ་རྒན་པ་མང་པོ་ཅིག་ཕེབས་ཡོད་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་དཀའ་ལས་བརྒྱབ་པ་དེ་རྒྱབ་གོ་ཆོད་སོང་། བོད་མི་རིགས་ལ་དངོས་གནས་བཀའ་དྲིན་ཆེན་པོ་ཡིན། ཚང་མ་ལོ་ལ་སེམས་ཀྱི་གཏིང་ནས་བཀའ་དྲིན་ཆེ་ད་སྙིང་ཐག་པ་ནས་ཞུ་འདོད་བྱུང་། ད་དེ་ནང་བཞིན་ད་ཁྱེད་རང་ཚོ་ད་ལོ་ཡག་ཙམ་སླེབས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་མི་ཚེ་དོན་དང་ལྡན་པ་ཟེར་ཡ་ཅིག་ད་དོན་དམ་ཆགས་བསྡད་ཡོད་རེད། མི་ཚེ་དོན་དང་ལྡན་པ་ཆགས་ཡོད་རེད། དངོས་གནས་དྲང་གནས་ཅིག་དེ་ཁ་འདོན་དགེ་སྦྱོར་བྱེད་ཡ་འདྲ་བོ། ཨ་ནི་དེ་མིན་གཞིས་ཆགས་རང་གི་ཅིག་མ་ཎི་གསོག་སྒྲུབ་བྱེད་ཡ་འདྲ་བོ། ཨ་ནི་སོ་སོའི་ནང་ལ་ཡ་ཅིག་མཆོད་མེ་ཕུལ་ཡ། ཁ་འདོན་བྱེད་ཡ། ཨ་ནི་རྒྱལ་བ་དོན་གྱི་བདག་པོའི་སྐུ་མདུན་ནས་གསུང་ཆོས་ཞུ་ཡ། འོ་ད་དེ་ཚོ་ད་དངོས་གནས་ཅིག་སྐྱེ་བ་ཕྱི་མའི་ལམ་རྒྱགས་འདྲ་བོ་ཞིག་རེད། ད་མི་ཚེ་དེ་ཕལ་ཆེར་རྫོགས་འགྲོ་གི་ཡོད་རེད། ད་ལོ་70 80ཡར་སླེབས་ནས་ད་ག་ལེ་ག་ལེ་རྫོགས་འགྲོ་གི་རེད། རྫོགས་འགྲོ་གི་རེད་དེ་ད་ལྟ་མི་ཚེ་ལྷག་མ་དེ་ལ་ང་ཚོ་རེ་བ་རྒྱག་ས་ཡོད་རེད། ད་ལོ་10 15 20ག་ཚོད་བསྡད་ཀྱི་ཡོད་ནའི་སྤྱིའི་མིའི་མི་ཚེ་ལ་རྟག་པ་བརྟན་པ་ཡོད་མ་རེད། ཡོད་མ་རེད་དེ་ཅིག་གྲ་སྒྲིག་ཅིག་བྱེད་དགོས་རེད། ད་མི་ཚེ་ལྷག་མ་དེ་ལྷོད་ཡངས་དུ་མ་ཤོར་བ། མི་ཚེ་ལྷག་མ་དེ་སྐྱེ་བ་ཕྱི་མ་ལ་ཕན་པ་ཅིག་ད་བྱེད་ཡ་དུས་ཚོད་རེད། ཚེ་སྟོད་ལ་བསྟན་པ་མི་རིགས་དང་བཅས་པ་ལ་རྗེས་བཞག་ཚར་རེད། ད་སོ་སོ་སྐྱེ་བ་ཕྱི་མ་ཞིག་འགྲོ་དགོས་ཀྱི་ཡོད་ཡིན་ཙང་ད་ཡང་སྐྱེ་བ་ཕྱི་མའི་གྲ་སྒྲིག་ཅིག་བྱེད་དགོས་རེད། ང་རང་ཚོ་ཚང་མ་ལ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡོད་ཡིན་ཙང་ང་རང་ཚོ་སྐྱེ་བ་ཕྱི་མ་བྱེད་ནས་ཡོད་རེད། ད་སྐྱེ་བ་ཕྱི་མ་ལ་ག་རེ་ཕན་ཐོགས་ཀྱི་འདུག་སྐྱེ་བ་ཕྱི་མ་ལ་ག་རེ་བྱེད་དགོས་ཀྱི་འདུག་ཚེ་འདི་ལ་ཚོང་རྒྱབ་ཆོག་གི་རེད། ཟ་ཁང་བཙུགས་ཆོག་གི་རེད། ཞིང་ཁ་བཏབ་ཆོག་གི་རེད། ག་རེ་ཡིན་ནའི་དཀའ་ལས་བརྒྱབ་ནས་ཚེ་འདི་གི་ལྟོ་གོས་དེ་ཚེ་འདི་ལ་འགྲོ་ཡ་ཡོད་རེད། ད་སྐྱེ་བ་ཕྱི་མ་ལ་ད་ཚོང་བརྒྱབ་ནས་ཕན་ཡ་ཡོད་མ་རེད། ཟ་ཁང་བཙུགས་ནས་ཕན་ཡ་ཡོད་མ་རེད། ཞིང་ཁ་བཏབ་ནས་ཕན་ཡ་ཡོད་མ་རེད། ད་ག་རེ་ཕན་གི་རེད་ཟེར་ན་ཆོས་ཉག་གཅིག་མ་གཏོགས་ཅིག་གིས་ད་གཞན་པ་འགྲོ་ས་ཡོད་མ་རེད། དཔལ་འབྱོར་ཆེན་པོ་ཚོང་པ་ཧ་ལས་པའི་ཚོང་པ་ཆེན་པོ་ཅིག་ཡིན་པ་ཡིན་ནའི་ཅིག་དངོས་གནས་ཅིག་རིན་ཐང་བྲལ་བའི་ཅ་ལག་ག་ཚོད་ཡོད་པ་ཡིན་ནའི་དེ་བཞག་བྱས་འགྲོ་རྒྱུ་རེད་མ་གཏོགས་དེ་འཁྱེར་ཡ་ཡོད་མ་རེད་བ། གང་ལྟར་མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་བྱས་འགྲོ་རྒྱུ་རེད་མ་གཏོགས། ལུས་ལོངས་སྤྱོད་གང་ཡང་འཁྱེར་ཡ་ཡོད་མ་རེད་བ། ཐ་མ་ང་རང་ཚོས་ཅིག་རྩ་ཆེ་ཤོས་བརྩི་ཡ་དེ་ད་ལྟ་ང་ཚོ་ཞེ་པོ་རྩ་ཆེན་པོ་བརྩི་ཡ་དེ་སོ་སོའི་ལུས་དེ་རེད་བ། ལུས་འདི་འཁྱག་ཐོག་གི་དཀའ་ངལ། ལུས་འདི་རྒས་ཐོག་གི་དཀའ་ངལ། ལུས་འདི་ལྟོགས་པའི་དཀའ་ངལ། དེ་ཚོ་གང་ག་ཅིག་སོ་སོ་གི་ལུས་འཚོ་ཡག་དོན་དག་ལ་ང་ཚོ་དཀའ་ལས་རྒྱག་གི་ཡོད་ར། ཟ་ཡག་འཐུང་ཡག་གོན་ཡག་དེ་ཚོ་ཚང་མ་ལ་ལུས་འདི་སྐྱིད་པོ་ཡོང་ཡག་ཅིག་དང་ལུས་འདི་ཚགས་ཚུད་པོ་ཡོང་ཡག་དོན་དག་ལ་ང་ཚོ་ཚེ་འདི་གི་ལྟོ་གོས་ལ་དཀའ་ངལ་རྒྱག་གི་ཡོད་རེད་བ། དེ་ཚོ་ཚེ་འདི་གི་བདེ་སྐྱིད་རེད་མ་གཏོགས་ཅིག་གི་ཚེ་ཕྱི་མའི་བདེ་སྐྱིད་ལ་ཁོས་གང་ཡང་ཕན་ཡག་མི་འདུག་ག། དེ་ཡིན་ཙང་ང་རང་ཚོ་ཚེ་འདི་གཅིག་པོ་བསམ་བློ་བཏང་པ་ཡིན་ན། ཨ་ནི་ང་རང་ཚོ་ཏོག་ཙམ་བསམ་བློ་རྒྱ་ཆུང་དྲགས་ཀྱི་ཡོད་རེད། ཚེ་འདི་གཅིག་པོ་བསམ་བློ་བཏང་པ་ཡིན་ན། ཉི་མ་གཅིག་གི་དུས་ཚོད་བསམ་བློ་བཏང་པའི་བཟོ་ཅིག་རེད། ཉི་མ་གཅིག་གི་བདེ་སྐྱིད་དགོས་ཀྱི་འདུག་ག། ཉི་མ་100་ཐམ་པའི་བདེ་སྐྱིད་དགོས་ཀྱི་འདུག་ག་ཟེར་ན། ཉི་མ་100་ཐམ་པའི་བདེ་སྐྱིད་དགོས་ཟེར་གྱི་རེད་བ། ཉི་མ་གཅིག་གི་དཀའ་ངལ་དེ་བཟོད་ཐུབ་པ་བྱེད་ཀྱི་ཡིན། ཉི་མ་གཅིག་གི་དཀའ་ངལ་དེ་ག་རེ་འཕྲད་ན་འཕྲད། ལོ་100་ཐམ་པ་གཅིག་གི་བདེ་སྐྱིད་བྱུང་པ་ཡིན་ན་ང་དེ་འདམ་གྱི་ཡིན་ཟེར་གྱི་རེད་བ། དེ་ཡིན་ཙང་མི་ཚེ་འདི་ཉི་མ་གཅིག་གི་དུས་ཚོད་བཟོ་འདྲ་ཅིག་རེད། སྐྱེ་བ་ཕྱི་མ་ཟེར་ན་ལོ་བརྒྱ་ཕྲག་སྟོང་ཕྲག་སྐད་ཆ་རེད། ཡིན་ཙང་སྐྱེ་བ་ཕྱི་མའི་དོན་དག་བྱེད་ཡ་དེ་ཕུགས་རྒྱང་རིང་ང་ཡོད་རེད། ཕུགས་རྒྱང་རིང་ང་ཡོད་པ་ཡིན་ཙང་ད་ཕུགས་རྒྱང་རིང་ང་དང་ཅིག་སྐྱེ་བ་མང་པོ་གི་ད་ང་ཚོ་སྐྱེ་བ་ཅིག་ནས་ལེན་དགོས་ཀྱི་ཡོད་རེད། ཡིན་ཙང་ད་སྐྱེ་བ་ལེན་ས་དེ་ཅིག་མི་ལ་སྐྱེ་བ་ལེན་ས། བདེ་འགྲོ་ལ་སྐྱེ་བ་ལེན་ས། མདོར་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་འདྲའི་ཅིག་རེ་བ་བརྒྱབ་བྱས། རེ་བ་ཕུགས་རྒྱང་རིང་པོ་ཐོག་ནས་བརྒྱབ་བྱས། ཨ་ནི་ད་བྱེད་ཡ་དེ་ཆོས་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ཡོང་གི་མི་འདུག་ག། དཔེར་ན་ཅིག་འཛམ་བུ་གླིང་འདི་ལ་སྐད་གྲགས་ཅན་གྱི་ད་ཅིག་འབྱོར་ལྡན་ཡོད་རེད། སྐད་གྲགས་ཅན་གྱི་ཤེས་ཡོན་ཅིག་ཡོད་རེད། དེ་ཚོ་ཚང་མ་གྲོངས་འགྲོ་གི་འདུག་མ་གཏོགས་མི་ཚེ་བརྒྱ་ཕྲག་སྟོང་ཕྲག་བསྡད་ཀྱི་མི་འདུག་ག། དེ་གི་ཚེ་འདི་གི་ཤེས་ཡོན་གཅིག་པོ་གི་མི་ཚེ་འདི་འཚོ་ཐུབ་ཀྱི་མི་འདུག་ག། མི་ཚེ་འདི་ལ་དཔལ་འབྱོར་ཆེན་པོ་ཞེ་པོ་ཅིག་དཀའ་ལས་བརྒྱབ། ཚོང་པ་ཆེན་པོ་ཞེ་པོ་ཡིན་ནའི། ཤི་ཁ་ལ་མོ་དེ་ལ་རྒྱུ་དཔལ་འབྱོར་བཏང་བྱས་སྲོག་བླུ་ཡ་མི་འདུག་ག། ང་མ་ཤི་ཡ་ཐབས་ཤེས་བྱེད་ཀྱི་ཡིན། ང་པད་ཤག་སྤྲད་ཀྱི་ཡོད། ང་གསེར་དངུལ་ལོངས་སྤྱོད་ཕངས་མེད་དུ་བཏང་ནས་ང་ཚེ་བླུ་གི་ཡིན་ཟེར་ས་མི་འདུག་ག། སུ་གཅིག་གིས་དེ་ལ་དམིགས་བསལ་བཏང་ཡ་མི་འདུག་ག། རྒན་པ་ལོ་ཡར་རྒན་དྲགས་ནས་ཁྱོད་རྒན་གོག་རེད་ཤག་སྙིང་རྗེ་ཟེར་གི་སྙིང་རྗེ་བྱེད་ཀྱི་མི་འདུག་ག། ཁོ་ར་ཤི་ཡ་དུས་ཚོད་སླེབས་སོང་ན་འགྲོ་རྒྱུ་རེད་འདུག་ག། སྤུ་གུ་ལོ་ཆུང་ཆུང་སྐྱེས་ནས་ཟླ་བ་གཉིས་གསུམ་ཡིན་ནའི་སྙིང་རྗེ་ཁྱོད་སྤུ་གུ་ཆུང་ཆུང་ད་ལྟ་གཞི་ནས་མི་ཚེ་སྐྱེལ་རྒྱུ་རེད། ཤི་མི་དགོས་ཟེར་ཡ་མི་འདུག་ག། ཡིན་ཙང་ཤི་རྒྱུ་ཟེར་ཡ་དེ་ཆུང་བྱིས་པ་ནས་ཡི་གེ་མགོ་རྒན་གོག་བར་དུ་ལ་ངེས་མེད་རེད། ཁ་ཅིག་ཨ་མ་མ་གྲོངས་གོང་ནས་སྤུ་གུ་གྲོངས་འགྲོ་གི་འདུག་ག། ལོ་ལ་ངེས་པ་མི་འདུག་ག། རྒན་གཞོན་ངེས་པ་མི་འདུག་ག། ཡིན་ཙང་ང་ཚོ་ཤི་རྒྱུ་ཟེར་ཡ་དེ་ང་ཚོ་ཚང་མའི་མདུན་ལ་ཡོང་ཡ་དེ་རེད་ད། ད་ཤི་བའི་ཁ་ཐུག་དེ་ལ་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཤི་བའི་ཁ་ཐུག་གི་སེམས་ཀྱི་ཚོར་བ་དེ་རེད་ད། ད་ཤི་བའི་ཁ་ཐུག་དེ་ལ་སེམས་ལྷོད་ཤིག་ཤིག་བག་ཕེབས་པོ་སྐྱིད་ལྷང་ལྷང་ཞིག་ཤི་ཡ་དེ་ག་རེ་བཟོ་དགོས་པ་རེད་ཟེར་ན། སོ་སོ་མི་ཚེ་འདི་ལ་ཆོས་ཡག་པོ་ཅིག། མི་ཚེ་བཟང་པོ་ཅིག། དངོས་གནས་ཅིག་ཆོས་དང་མཐུན་པའི་ལས་ཀ་ཡག་པོ་བྱེད་མྱོང་མཁན་དེ་འདྲའི་མི་ཅིག་ཡིན་པ་ཡིན་ན། ཤི་འགྲོ་དུས་ད་འགྲིག་སོང་བསམ་པ་ཅིག་ཡོད་རེད། ད་མི་ཚེ་འདི་ལ་མ་ཤི་བ་ནི་བསྡད་ཡ་ཡོད་མ་རེད། ཤི་ནི་ཤི་དགོས་རེད། ཡིན་ནའི་ངའི་མི་ཚེ་འདི་ལ་ཡ་དངོས་གནས་ཅིག་མི་ཚེ་ཡ་རབས་ཅིག་བསྐྱལ་བཞག་ཡོད། ང་རང་ཚོའི་གཞིས་ཆགས་ཁག་ཡིན་ན་འདྲ། གྲོང་སྡེ་ཡིན་ན་འདྲ། དེ་ཚོའི་ནང་ལོགས་ལ་མི་གཅིག་ལ་ངས་ཁ་ཏ་ན་ད་བསགས་མེད། སོ་སོ་གང་ཡོང་ཅི་ཡོང་གིས་འོ་ད་ཅིག་ཁ་འདོན་བྱས་ཡོད། ལས་དགེ་བ་བསྒྲུབས་ཡོད། ཡིན་ཙང་ང་ཤི་ནས་འགྱོད་པ་མེད་བསམ་པ་ཅིག་གི་གྲ་སྒྲིག་དེ་ད་ལྟ་ནས་བྱེད་དགོས་ཀྱི་ཡོད་རེད། ད་ལྟ་གྲ་སྒྲིག་ཁྱོན་ནས་མེད་པ་བྱས། མཇུག་གུ་སང་ཉིན་མ་གིའི་སྨན་ཁང་ལ་ཁྲིད་ནས། ད་ཁྱེད་རང་གི་ན་ཚ་དེ་ཀེན་སར་རེད་བཞག་བཅོས་ཐབས་མི་འདུག་ཡར་ཁྲིད་རྒྱུགས་ཟེར་བའི་ཉིན་ཁ་དེ་ལ། ཨ་ནི་གཞི་ནས་ད་སེམས་ལ་དཀའ་ངལ་ཡོད་རེད་ད། ད་སོ་སོ་ཤི་རྒྱུ་ཐག་ཆོད་ས་རེད། ཤི་འགྲོ་དུས་ཁྱེར་ཡ་ནི་གལ་གལ་ཅིག་མེད་རེད་ད། ད་སོ་སོ་ཅིག་དངོས་གནས་ཅིག་བསམ་པ་བཟང་པོ་ཡིན་ཟེར་གལ་མེད། སྤྱོད་པ་བཟང་པོ་ཡིན་ཟེར་གལ་མེད། ཨ་ནི་མི་ལ་ཡར་ཡར་དཀྲུག་མར་མར་དཀྲུག་ཨ་ནི་ཅིག་ཅིག་པའི་འཁྲུག་པ་ར་རྒྱབ། འོ་ད་འདི་འདྲའི་ཅིག་མི་ཚེ་སྐྱེལ་བསྡད་མཁན་ཅིག་ཡིན་ན། ད་དེ་ཉིན་ཁ་དེ་ལ་དངོས་གནས་དྲང་གནས་ཁ་ནས་བཤད་མི་ཐུབ་པ་ཅིག་མིག་ཆུ་ཧྲིག་ཧྲིག་ལ་ཟག་ཡོང་ཡ་གི་དུས་ཚོད་ཅིག་ཏན་ཏན་སླེབས་ཡོང་གི་རེད། དེ་ཡིན་ཙང་ད་ལྟ་ནས་ད་ང་རང་ཚོ་ལོ་60 70་ཡར་སླེབས་འགྲོ་གི་ཡོད་རེད། མི་ཚེ་ལྷག་མ་ཏོག་ཙམ་ཡོད་རེད། ད་ཚེ་སྟོད་ལ་ཡ་དངོས་གནས་ཅིག་འཁྲབ་ཏུ་འཁྲབ། ཅིག་ཆང་ཨ་རག་བཏུང་། མི་ལ་འཁྲུག་པ་རྒྱབ། དེ་འདྲས་བྱས་མི་ཚེ་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན། ད་སོ་སོའི་མི་ཚེ་དེ་ལ་སོ་སོས་བསྐྱར་ལོག་རྒྱབ་བྱས། ད་ངའི་མི་ཚེ་ཕྱིན་ཚར་བ་དེ་ཚོ་ནི་ད་གལ་བྱུང་མི་འདུག་ད་ཅིག་དེ་འདྲས་དེ་འདྲས་བྱས་ངས་ཕྱིན་བཞག་ད་ལྟ་སོ་གལ་བྱུང་མི་འདུག་ད་ཡིན་ན་ངའི་མི་ཚེ་ལྷག་མ་ལོ་10 15 20་ལྷག་མ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ངས་མི་རབས་མི་བཟང་པོ་ཅིག་སོ་སོའི་སྤུ་གུ་དེ་ཚོ་ལ་ཡང་ཁ་མིག་ཡར་ལྟ་བྱེད་ས་གི་མི་ཡག་པོ་ཅིག་བྱེད་བསམ་པ་ཅིག་དང་། དེའི་ཞར་དང་ཞོར་ལ་ཡང་ཨ་ནི་ཅིག་དངོས་གནས་ཆོས་རྣམ་དག་སྒྲུབ་ཡ། འོ་ད་དེ་འདྲས་ཅིག་བྱེད་ཀྱི་ཡིན་ན། འོ་དངོས་གནས་སོ་སོ་ཤི་འགྲོ་དུས་སེམས་ནང་ལོགས་ལ་ཅིག་དཀའ་ངལ་དེ་ག་ཚད་ཡོང་གི་མ་རེད། ཤི་དུས་ད་ཕན་ཡག་གི་ཆོས་ཅིག་བསམ་བློ་བཏང་དགོས་པ་རེད། མི་ཚེ་འགྲོ་ཚར་རེད་ད། ད་ལུས་འདི་དཀའ་ལས་བརྒྱབ་བྱས་ཅིག་ཚེ་འདི་གི་ལྟོ་གོས་གསོག་ཡག་གི་དུས་ཚོད་ཡོལ་ཚར་རེད། གཟུགས་པོ་ཁོ་རང་གི་དུས་ཚོད་ཡོལ་ཚར་རེད། ཚོང་རྒྱག་དགོས་བྱུང་ན་གཟུགས་པོ་དེ་འཁྱོག་གི་མ་རེད། ཟ་ཁང་གཟིགས་དགོས་དུས་ན་གཟུགས་པོ་དེ་དཀའ་ལས་རྒྱབ་ཐུབ་ཀྱི་མ་རེད། ད་ཡོད་ཡ་དེ་བསམ་བློ་ཅིག་ཡོད་རེད། ལུས་དེ་ལ་ན་ཚ་སྡུག་ཅག་འདི་སླེབས་ཡོད་མ་རེད། ད་ལོ་ཡར་རྒས་དེ་ཅིག་ག་གུ་གུ་གུ་རེ་ཆགས་དུ་ཡོད་རེད་མ་གཏོགས་ཅིག་གིས་ཅིག་སེམས་ཀྱི་བེད་སྤྱོད་བཏང་ན་བཏང་ཡ་ཞིག་ཡོད་རེད། ད་དེ་ཁ་ཐུག་དེ་ལ་ད་ཚེ་འདིའི་དོན་དག་བྱེད་ཀྱི་ཡིན་པ། སྐྱེ་བ་ཕྱི་མའི་དོན་དག་བྱེད་ཀྱི་ཡིན་པ་ཟེར་ན། ད་གཞི་ནས་ད་སྐྱེ་བ་ཕྱི་མའི་གྲ་སྒྲིག་ཅིག་མ་བྱས་ན་ང་སྐྱེ་བ་ཕྱི་མ་ད་འགྲོ་རན་སོང་བསམ་བསམ་གྱི་དུས་ཚོད་ཅིག་སླེབས་ཡོང་གི་ཡོད་རེད། དེ་སླེབས་ཡོང་གི་ཡོད་པ་ཡིན་ཙང་དེའི་གྲ་སྒྲིག་བྱེད་ཡ་དེ་ད་རྒན་པ་རྣམ་པ་ཚོ་གི་ལས་འགན་གཙོ་བོ་དེ་དེ་རེད་ད། ད་ལོ་ཆུང་ཐོག་ལ་དངོས་གནས་ཀྱི་བོད་མི་རིགས་བསྟན་སྲིད་ཅེས་པ་ལ་འཛུགས་ཡག་ཚོ་ད་དཀའ་ལས་བརྒྱབ་ཚར་རེད། བྱས་རྗེས་ཆེན་པོ་ཞེ་དྲག་རེད། ད་སོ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 ་འགྲོ་དགོས་ཀྱི་ཡོད་རེད། རང་མགོ་རང་གིས་སྟོན་དགོས་ཀྱི་ཡོད་རེད། ཤི་འགྲོ་དུས་སུ་གཅིག་གིས་སོ་སོ་ལ་ཡ་ཅིག་བུ་ཕྲུག་བཟང་པོ། ཅིག་བུ་བུ་མོ་མང་པོ་དཔལ་འབྱོར་ཆེན་པོ་ག་ཚོད་ཡིན་ནའི་སོ་སོ་ལ་བརྩེ་བའི་སྤུ་གུ་ཞེ་པོ་ཅིག་གིས་དཔེ། དེ་འདྲའི་གི་ཡོད་པ་ཡིན་ནའི་ཨ་མ་ཁྱོད་རང་གི་ཤི་ཡ་གི་ཚབ་ལ་ངས་འགྲོ་དགོས་ཟེར་གི་གཅིག་ཡོད་མ་རེད། ཨ་མ་ཁྱོད་རང་མ་ཤི་བ་ཅིག་དེའི་ཚབ་ལ་ངས་ཕྱིན་དགོས་ཟེར། དེ་འདྲའི་བསམ་གི་ཡོད་ནའི་སྒྲུབ་ཐུབ་ཡ་ཡོད་མ་རེད། སོ་སོ་རང་གི་འགྲོ་རྒྱུ་རེད། སོ་སོ་རང་རེད་མ་གཏོགས་གཅིག་གི་སུ་གཅིག་གིས་དེ་ལ་ཡ་ད་དེ་བྱེད་ཀྱི་ཡོད་མ་རེད། ད་སུ་རེད་ཟེར་ན། ད་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ། འོ་ད་ཅིག་སྐྱབས་གསུམ་ལ་ཡ་ནི་ད་མགོན་སྐྱབས་ཞུ་ཡ། འོ་ད་དེ་ཁོ་ན་རེད་མ་གཏོགས་ཅིག་གི་འོ་གཞན་ཚོ་བྱས་དེ་ཡོད། དེ་ཡིན་ཙང་རྒན་པ་རྣམ་པ་ཚོ་མི་ཚེ་ལྷག་མ་ཏོག་ཙམ་ཡོད་པ་དེ་སྐྱེ་བ་ཕྱི་མ་ལ་ཕན་པའི་ད་ཅིག་བྱེད་དགོས་རེད། འོ་ཞུ་ཡ་གཅིག་དེ་ཡིན། ད་སྐྱེ་བ་ཕྱི་མ་ལ་ཕན་ཡ་དེ་ག་འདྲས་ཕན་གྱི་རེད་ཟེར་ན། ད་ཅིག་ཨ་ལས་ཚེ་འདི་གི་སྤྱོད་ལམ་ཐོག་ནས་ཆ་བཞག་པ་ཡིན་ན། ད་ལོ་40་50་ཡིན་རྒྱུ་དེ་ནང་ལ་ཕེབས་ཡོད་རེད་བ། ཅིག་ད་ལུས་དེ་འཚོ་དགོས་ཀྱི་ཡོད་རེད། ལུས་དེ་ལོ་ལོ་ལོ་ཟླ་བ་ཟླ་བ་རྒས་འགྲོ་གི་ཡོད་རེད། ལུས་དེ་མ་ཉམས་པ་ཅིག་ཉར་དགོས་པ་ད། ད་ལུས་དེ་ཉར་ཡག་ལ་ག་འདྲས་ཉར་དགོས་རེད་ཟེར་ན། ལུས་འདི་ལ་མི་གནོད་ཡག་གི་ཟས་སྤྱོད་བསྟེན་དགོས་རེད། ལུས་འདི་ལ་གནོད་ཡག་གི་ཟས་སྤྱོད་སྤང་དགོས་རེད། དཔེར་ན་ང་རང་ཚོ་ཐ་མག་འཐེན་ཡག་བཟོ་རེ་འདྲ་བོ། ཨ་རག་བཏུང་ཡག་བཟོ་རེ་འདྲ་བོ། དེ་ཚོ་སོ་སོའི་གཟུགས་པོ་སོ་སོས་འཕྲོ་བརླག་བཏང་གི་ཡོད་རེད། སོ་སོའི་གཟུགས་པོ་ལ་སོ་སོས་བསམ་བློ་བཏང་གི་ཡོད་མ་རེད། སུ་ཡིན་ནའི་ཤི་སྙིང་བྲོ་གི་མ་རེད། སུ་ཡིན་ནའི་ན་སྙིང་བྲོ་གི་མ་རེད། ན་སྙིང་བྲོ་གི་ཡོད་མ་རེད་དེ་ན་ཚ་སོ་སོས་བཟོ་གི་ཡོད་རེད། དེ་ཚོ་བསམ་བློ་གཏོང་སྟངས་ཀྱིས་བྱས་པ་རེད། སྤང་མ་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། ཐ་མག་ཟེར་ཡག་འགྲོ་ཆང་ཟེར་ཡག་དེ་ཚོ་སྤང་མ་ཐུབ་པ་ག་གེ་མ་རེད། སྤང་ལས་སླ་ཤོས་དེ་ཚོ་རེད། སོ་སོའི་རྒྱུ་མཚན་བསམ་བློ་བཏང་སོ་སོའི་བདེ་སྐྱིད་བསམ་བློ་བཏང་ནས་སྤང་ཐུབ་ཀྱི་རེད་བ། ད་དཔེར་ན་ང་ཚོ་དེ་ཁ་ནི་ཟ་མཁན་དེ་འདྲ་འདུག་ག་དེ་ཚོ་གི་པར་ཁོ་རང་ནང་ལོགས་ལ་ཀེན་སར་ཆགས་ཀྱི་རེད་ཟེར་པར་ཁོ་རང་འདུག་ག་དེ། དེ་འདྲ་མཐོང་གིན་མཐོང་གིན་ཡོད་རེད་དེ། བྲིས་མཁན་དེ། དངོས་གནས་ཁྲིམས་མཐུན་ནས་ཁོ་ཐག་བཅད་རྒྱུ་རེད་བ། འདི་ཟས་པ་ཡིན་ན་ན་ཚ་དེ་ན་གི་རེད་ད། དེ་འདྲའི་གི་མིག་གིས་མཐོང་གིན་མཐོང་གིན་ལ་ད་དུང་འདུག་ཅེས་ཉམས་བྱས་ཟ་གི་འདུག་བ། ཟ་སྟངས་དེ་དབྱིངས་ཞིག་འདུག་བ། འདི་འདྲ་བྱས། ཨ་ནི་འདི་འདྲ་རེ་རེ་བྱས་ཨ་ནི། དཔེ་དབྱིངས་ཞིག་འདུག་བ། ད་ཅི་ག་ཅིག་འདུག་བ། བསམ་བློ་ཏིག་ཏིག་གཏོང་དང་ཡ། ག་རེ་ཡོད་རེད་ད་དེ། བསམ་བློ་ཞིག་གཏོང་དང་དངོས་གནས་དྲང་གནས་ཡིན་ད། ད་དེ་གི་གློ་བ་ཀེན་སར་བཟོ་གི་འདུག་བ། བསམ་བློ་གཏོང་དང་། ད་ད་དུང་ནང་གི་ད་གཙོ་བོ་འདྲ་བ་དེ་ཡིན་པ་ཡིན་ན། ད་ནང་གི་ཀ་བ་འདྲ་བ་དེ་ཡིན་པ་ཡིན་ན། ད་འཚོ་བ་དེ་ནང་གི་པ་བ་དེར་བརྟེན་དགོས་རེད། པ་བ་དེ་གི་ཆང་ཨ་རག་དུ་ཐ་མག་རྐྱང་རྐྱང་འཐེན་བསྡད་ན་པ་བ་ན་ཚ་ཤི་སོང་ན་མི་ཚང་དེ་ནང་གི་སྐྱེ་དམན་དང་སྤུ་གུ་དེ་ཚོ་སུས་ལྟ་རྟོག་བྱེད་ཀྱི་རེད། ཁྱོད་རང་གཅིག་པོ་མ་རེད་བ། བཟའ་མི་བུ་ཕྲུག་ཡོད་རེད་བ། དེ་ཚོ་ལ་བསམ་བློ་བཏང་ནས་སོ་སོའི་མི་ཚེ་དེ་ཧྲག་ཏག་ཏག་བསྡད་དགོས་རེད་བ་ཡ། སོ་སོ་གཅིག་པོ་མ་རེད་བ། དེ་གའི་གང་ག་སོ་སོའི་སྤུ་གུ་རེད་བ། སོ་སོ་ཤི་སོང་ན་དེ་གའི་དེ་དྭ་ཕྲུག་ཆགས་འགྲོ་གི་རེད་བ། དེ་གའི་ལ་སུས་ལྟ་རྟོག་བྱེད་ཀྱི་རེད། ཕ་མ་ཡོད་པའི་སྤུ་གུ་དང་ཕ་མ་མེད་པའི་སྤུ་གུ་འདྲ་གི་མ་རེད་བ་ཡ། ཡིན་ཙང་སོ་སོ་བསམ་བློ་གཏོང་དང་། ཡིན་ཙང་ད་ངའི་མི་ཚེ་དེ་ད་ལྷག་ནས་ལྷག་མ་སོང་ལོ་ལ་ཡང་རྒས་འགྲོ་གི་ཡོད་རེད། ད་ཐ་མག་འཐེན་ནས་གང་དྲག་ཟེར་ཏེ། སོ་སོས་སོ་སོས་ད་ཉི་མ་གཅིག་གློ་རྒྱག་གི་འདུག་བ། ཨོ་ཧོ་ཨོ་ཧོ་ཟེར་གི་འདུག་བ། ཨ་ནི་སྨན་ཁང་རྒྱུག་ད། གློ་བ་ནད་པ་ཆགས་ཤག་ཟེར་གི་འདུག་བ། གློ་བ་གི་ནང་ལོགས་ལ་དུག་ཁྲག་ཆགས་ཤག་ཟེར་གི་འདུག་བ། རེད་རེད་བ། ཨ་ནི། དུ་བ་ཡར་འཐེན་ཁའི་ནང་མར་འཛུལ་འགྲོ་གི་འདུག་བ། ཁོག་པའི་ནང་འཛུལ་འགྲོ་གི་འདུག་བ། ཨ་ནི་སྐར་མ་གཅིག་ཙམ་སོང་ནས་ཨ་ནི་མར་ཐོན་གི་འདུག་བ། ཁ་དང་སྣ་བུག་གང་ག་ནས་མར་ཐོན་གི་འདུག་བ། དེ་ནང་ལོགས་ལ་ག་རེ་ཆགས་འདུག་བ་ད། ང་རང་ཚོ་བསང་བཏང་དུས་ད་དེ་འདྲའི་སྐོར་དུས་དུ་ཁུང་ནང་ལ་དུ་བའི་གི་དྲེག་པ་ཆགས་འདུག་བ། དེ་ནང་བཞིན་ནང་ལ་ཆགས་འགྲོ་གི་རེད་བ། དེ་ཧ་གོ་གི་རེད་བ། ཧ་གོ་གི་གོ་གི་ལ་འདི་འཐེན་ནས་ག་རེ་འདུག་ད། བསམ་བློ་གཏོང་ད་ཡ། མི་གཞན་པ་ལ་ཕན་ཐོགས་ཡོད། མི་གཞན་པ་ལ་ཁེ་ཕན་གང་ཡོད་མ་རེད་ད། ད་དཔལ་འབྱོར་འགྲོ་སོང་ད་ཨ་ཅང་ཅང་རེད། ཨ་རག་གི་འགྲོ་སོང་བཏང་དགོས་རེད། ཐ་མག་འགྲོ་སོང་བཏང་དགོས་རེད། འགྲོ་སོང་ཕར་བཞག་ཞོག་སོ་སོའི་ལུས་འཕྲོ་བརླག་བཏང་གི་འདུག་བ། ང་རང་ཚོ་གལ་ཆེ་ཤོས་ལུས་འཚོ་ཡ་དེ་རེད་བ། ལུས་ཡག་པོ་ཅིག་འཚོ་སོང་ན་ལུས་ཐང་ཐང་ཅིག་ཡོད་པ་ན་ག་རེ་བྱས་ནས་བྱེད་ཐུབ་ཀྱི་རེད་བ། ཅིག་ཚོང་བརྒྱབ་ནས་ལུས་ཐང་པོ་ཅིག་དགོས་རེད། འོ་ད་དེ་བ་པ་ཟ་ཁང་བཙུགས་པ་ཡིན་ན་ལུས་ཐང་ཐང་ཅིག་དགོས་རེད། ལས་ཀ་ག་རེ་བྱས་པ་ཡིན་ན་ལུས་པོ་ཐང་ཐང་ཅིག་དགོས་རེད་བ། ལུས་པོ་ཐང་ཐང་ཅིག་སོ་སོས་བདག་པོ་རྒྱག་དགོས་རེད་བ། སོ་སོས་བདག་པོ་རྒྱག་དེ་སོ་སོས་བསམ་བློ་བཏང་ནས་ཨ་ནི་བཀག་དགོས་ཡ་བཀག་དགོས་རེད་བ། དེ་ཡིན་ཙང་ངའི་རེ་བ་ཆེ་ཤོས་དེ། ཁྱེད་རྣམ་པ་ཚོ་ཐ་མག་འཐེན་མཁན་ར་ཡོད་པ་ཡིན་ན་ཐ་མག་དེ་མ་འཐེན་ཟེར་གྱི་ཡོད། ཐ་མག་འཐེན་མཁན་ཐུག་འོང་དུས་སེམས་ལ་ཅིག་དྲན་གྱི་འདུག་ཨ་ཙི་ད་མི་དེ་ཁོག་པ་ག་རེ་ཆགས་འདུག་ན་བསམ་གྱི་འདུག་བ། ཡིན་ནའི་ལབ་ས་ཡོད་མ་རེད། ལབ་ནས་ང་འགྲོ་མ་རེད་བ། ང་ཚོ་མཐོང་གི་འདུག་བ། ཐ་མག་འདུག་འཐེན་འདུག་ཟེར་ཉམས་བྱས་བསྡད་ཀྱི་འདུག་བ། སྙིང་རྗེ་ད་དེ་ཁོ་ར་ཁོ་ར་གི་ན་ཚ་བཟོ་གི་འདུག་ག་བསམ་གྱི་འདུག་བ། ཡིན་ཙང་དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞག་རེད་བ། ད་དཔེར་ན་གཅིག་ན་སོང་ན། ནམ་རྒྱུན་དཀའ་ལས་རྒྱབ་རྒྱབ་རྒྱབ་པེ་ཤག་བསགས་ཀྱི་ཡོད་རེད། ཞུ་བསགས་ཀྱི་ཡོད་རེད། ད་ཉི་མ་གཅིག་གློ་བ་ཀན་སར་ཆགས་ཤག་ད་མི་གའི་སྨན་ཁང་བསྡད་དགོས་རེད། དེ་རིང་ཁ་སང་སྨན་རིན་ག་ཚོད་འགྲོ་གི་འདུག་འགྲོ་སོང་བསམ་བློ་བཏང་དང་། ད་པ་ཕ་དེ་ན་སོང་ན། པ་ཕ་དང་ཨ་མ་གཉིས་ཀ་གི་བསགས་བཞག་འཇོག་གི་པེ་ཤག་ག་ལ་གང་འཚམ་ཅིག་ཁོ་སྨན་ཁང་འགྲོ་གི་རེད་བ། ད་དུང་སྨན་བཅོས་བྱས་བྱས་འགྲོ་སོང་བཏང་བཏང་བཏང་ནས་ཁོ་ཤི་སོང་ན། ནང་སྤྲང་པོ་ཆགས་འགྲོ་གི་འདུག་བ། ཁོ་རང་ཕྱིན་པ་མ་ཚད་ནང་ལ་དཀའ་ངལ་ཆེན་པོ་བཟོས་ཅིག་ཤི་འགྲོ་གི་འདུག་བ། ད་སོ་སོ་དངོས་གནས་ཅིག་ཡིན་ལུགས་ཚུལ་ལྡན་བྱས་ཁོ་རང་ཅིག་བསྡད་ཀྱི་ཡིན་ན་གཟུགས་པོ་ཐང་ང་གདོང་གཤིས་ཡག་ག་མིས་བལྟས་ནས་སྤྱོད་པ་ཡག་ག་བརྩི་གི་འདུག་བ། ཨོ་ཁོ་ཆང་ཐ་མག་འཐུང་གི་མ་རེད། དེ་བྱེད་དུས་མི་ཡ་རབས་བརྩི་གི་འདུག་ག་སུ་ཡིན་ནའི་ང་རང་ཚོ་མི་ཡ་རབས་ཅིག་གི་ནང་ལ་བསྡད་སྙིང་བྲོ་གི་རེད་མ་གཏོགས་ཅིག་གིས་ག་དུས་ཡིན་ནའི་མི་ཅིག་གིས་ཁོ་པག་ལ་རེད། ཁོ་ཁྲེབ་ཏོ་རེད། ཁོ་ཡ་མེད་རེད་ཟེར་གི་མི་དེ་སུ་ཡིན་ནའི་བྱེད་སྙིང་བྲོ་གི་མ་རེད་བ། ང་རང་ཚོ་ཚང་མ་ལོ་ཅིག་བསྟོད་ར་སྟོན་མཁན་ཅིག་ཡོད་ན་དགའ་གི་རེད་མ་གཏོགས་ཅིག་གིས་ང་ལ་སྨད་ར་བཏང་མཁན་ཅིག་ཡོད་རོགས་བྱས་ན་བསམ་མཁན་ཅིག་ང་ཚོ་སུ་གཅིག་ལ་ཡོད་མ་རེད་བ། ཡིན་ཙང་མིས་སོ་སོ་ལ་དགའ་བོ་བྱེད་དགོས་རེད། མིས་སོ་སོ་ལ་དགའ་བོ་བྱེད་ཡ་དེ་སོ་སོ་ལ་རག་ལས་ཀྱི་ཡོད་རེད། སོ་སོ་གི་སྤྱོད་ལམ་ཡག་པོ་ཅིག་བསྡད་པ་ཡིན་ན། མི་ཕར་ཕྱོགས་པོ་དེ་ཚོ་གིས་སོ་སོ་ལ་ཐག་ཉེ་རུ་འགྲོ་གི་རེད། དཔེར་ན་སོ་སོ་ཐ་མག་ཁྱོན་ནས་མི་འཐེན་མཁན་ཨ་རག་མ་འཐུང་མཁན་ཅིག་ཡིན་པ་ཡིན་ན། ཕ་མ་གཞན་གྱི་སྤུ་གུ་ཚོ་མི་དེ་མཉམ་དུ་རྒྱུག་ཨ་ཟེར་གི་རེད། ལམ་ཁ་ལ་རྒྱབ་མར་འགྲོ་དགོས་ཅིག་ལ་དེ་ནས་ལྡི་ལི་ལ་འགྲོ་དགོས་བྱུང་ན་ཁྱོད་རོགས་པ་སུ་ཡོད་ཟེར་དུས་ཨོ། ཅོ་ལགས་གཅིག་གཅིག་ཡོད་ཟེར་ན་ཨོ་ད་དཔེ་ཡག་པོ་བྱུང་ཤག་ད་ཁོང་མི་ཚད་ལྡན་རེད། ད་ཁྱོད་རང་ཁོ་མཉམ་དུ་རྒྱུག་ཨ་ཟེར། མི་ཡིད་ཆེས་བྱས་བཏང་ཡོང་གི་རེད་བ། ད་སོ་སོ་དཔེ་ཐ་མག་འཐེན་ཨ་རག་འཐེན་གི་ཡ་མེད་འཁྲབ་བསྡད་གི་ཅིག་ཡིན་ན། མི་གཞན་གྱི་སྤུ་གུ་ཚོ་ཁོ་མཉམ་དུ་བཏང་གི་མ་རེད་བ། ཁྱོད་ལྡི་ལི་ལ་འགྲོ་གི་ཡིན་ན་ཁྱོད་རོགས་པ་སུ་ཡིན་ཟེར་དུས་ཨོ་ཅོ་གཅིག་གཅིག་ཨ་ཁོ་མཉམ་དུ་ཁྱོད་འགྲོ་ན་ག་རེ་བྱེད་ག་མི་སོ་སོ་མི་ཁྲོད་ནས་ཕུད་འགྲོ་གི་འདུག་ག་ཡིན་ཙང་སོ་སོ་ཡ་རབས་མ་རབས་ཟེར་ཡ་དེ་སོ་སོ་མི་དཀྱིལ་ལ་ཡར་ཐོན་ཡ་དེ་སོ་སོ་རང་གིས་བྱེད་དགོས་རེད། སུ་ཡིན་ནའི་ང་རང་ཚོ་ཡག་པོ་འདོད་མཁན་རྐྱང་རྐྱང་རེད། དེ་ནང་ནས་ཀྱང་ང་རང་ཚོ་ཡག་པོ་འདོད་ཡ་དེ་མི་ལ་བརྟེན་ནས་ཡོང་དགོས་ཡོད་རེད། ཡིན་ཙང་ང་རང་ཚོ་དེའི་ནང་ལོགས་ལ་ཐ་མག་འཐེན་མཁན་ཡོད་པ་ཡིན་ན་དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས། དགོངས་པ་ཡག་པོ་བཞེས་དགོས་རེད། དེ་སྤང་མ་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། ད་སྔོན་མ་ཡིན་ན་2005 6ལ་ཧོན་སུར་རབ་རྒྱས་ལ་རྒྱག་རེས་ཞེ་དྲག་རྒྱག་གི་ཡོད་རེད། ང་ཧ་གོ་ཚར་རེད། ང་འདས་ནས་ལོ་20འགྲོ་ཚར་རེད། ཆང་ས་རྒྱབ་དུས་རྒྱག་རེས་རྒྱག་གི་གོ་བ་འདུག་ཆང་ས་རྒྱབ་གི་འདུག་བ། དེ་ནས་དགོང་དག་དེ་ཨ་རག་བཏུང་དེ་ནས་གྲངས་ཚད་འཁྲབ་གཅིག་གཅིག་བྱས་འཁྲུག་པ་ལུང་པ་གང་རྒྱབ་གོ་རྒྱུ་ཡོད་བ། ཨ་ནི་སྤོ་ལོ་རྒྱག་ས་ལ་ཡ་རྒྱག་རེས་མང་པོ་རྒྱག་གི་ཡོད་བ། ད་དེ་རིང་ཁ་སང་ཞེ་དྲག་ཉུང་ཕྱིན་འདུག་བ། ང་ཚོ་ནང་ཆོས་ཟེར་ཏེ་སློབ་སྦྱོང་སྤྲད་པ་ཡིན་ན་ག་ལེ་ག་ལེ་མི་དེ་གཤིས་ཀ་ཡར་ཡར་ཡར་འགྲོ་གི་རེད། གང་ལྟར་སྤྱི་ཚོགས་ཡར་འགྲོ་གི་རེད། ཁྱིམ་ཚང་མཐུན་རུ་འགྲོ་གི་རེད། ནང་ཆོས་ཀྱི་བསླབ་བྱ་དེ་མེད་པ་ཡིན་ན་ག་རེ་ཡིན་ནའི་མི་དེ་གཤིས་ཀ་རྩུབ་རུ་རྩུབ་འགྲོ་གི་རེད། དེ་ཡིན་ཙང་དེ་རིང་ཁ་སང་ང་ཚོ་གཞིས་ཆགས་ནང་ལོགས་ལ་འཁྲུག་པ་རྒྱག་མཁན་ཞེ་དྲག་ཉུང་རུ་ཕྱིན་སོང་ང་། ང་འདས་ནས་ལོ་20འགྲོ་ཚར་རེད། ངས་དོ་སྣང་བྱེད་ཀྱི་ཡོད། འོ་དེ་ཚོ་ག་རེ་རེད། ད་ཕ་མ་དེ་གིས་ཐ་མག་མ་འཐེན་ན། མི་ཚང་དེའི་ནང་ལོགས་ལ་སྤུ་གུ་དེ་ཚོ་གོམས་གཤིས་ཆགས་འགྲོ་གི་རེད། སྤུ་གུ་བཟོ་མཁན་དེ་གི་དགེ་རྒན་དང་ལམ་སྟོན་དངོས་གནས་བྱེད་མཁན་དེ་ཕ་མ་རེད། སྤུ་གུ་ལ་སྐད་ཆ་དང་པོ་ལབ་མཁན་དེ་ཕ་མ་རེད། སྤུ་གུ་ལ་ལྟོ་ཐོག་མར་སྤྲད་མཁན་དེ་ཁ་ལག་ཐོག་མར་སྤྲད་མཁན་དེ་ཨ་མ་རེད། ཡིན་ཙང་ཕ་མ་ཡག་པོ་ཅིག་ཡོད་པ་ཡིན་ན་སྤུ་གུ་དེ་རང་བཞིན་གྱིས་ཡག་པོ་ཆགས་ཀྱི་རེད། དཔེར་ན་ང་རང་ཚོ་ཡར་མར་འགྲོ་དུས། རི་རིའི་ནང་ལ་ཡར་མར་འགྲོ་དུས་རྒྱ་གར་མི་ཚང་ཆེན་པོ་དེ་འདྲའི་མཉམ་དུ་འཁེལ་གྱི་འདུག་ཨ། ཟ་སྟངས་འགྲོ་སྟངས་ཕ་མ་སྤུ་གུ་བར་དུ་གི་འདུ་ཤེས་ག་འདྲས་འདུག་མི་ཚང་ཡ་རབས་དེ་ཚོ་འདྲ་གི་མི་འདུག་ཨ། ཕ་མ་དེ་ཚོ་གིས་སྤུ་གུ་ལ་ག་འདྲས་ཡག་པོ་བྱེད་ཀྱི་འདུག་སྤུ་གུ་ཚོ་གིས་ཕ་མ་ལ་ག་འདྲས་ཡག་པོ་བྱེད་ཀྱི་འདུག་འདྲ་གི་མི་འདུག་ཨ། གོས་ལོག་གོན་སྟངས་རྣམ་འགྱུར་བསྟན་སྟངས། ད་ཅི། པ་ཕ་ཨ་མ་ཡ་མེད་འཁྲབ་བསྡད་མཁན་དེ་འདྲས་ཡིན་ན་དེ་ཚོ་མཉམ་དུ་རྒྱུག་དང་ཨ་ནི་ཕ་མ་དང་སྤུ་གུ་བར་དུ་ལ་བརྩེ་བ་མེད་བསྡད་མཁན། བཟའ་ཚང་བར་དུ་ལ་ཨ་ནི་ཤ་ཚ་མེད་བསྡད་མཁན། ཨ་ནི་དེའི་གོམས་གཤིས་དེ་སྤུ་གུ་ལ་ཆགས་བྱས་ང་ཚོ་མི་རིགས་ལ་གནོད་ཡོང་གི་འདུག་ག་ཡིན་ཙང་ཕ་མ་ཡག་པོ་ཅིག་ཡོད་པ་ཡིན་ན་བུ་ཕྲུག་ཡག་པོ་ཅིག་སླེབས་ཡོང་གི་རེད། བུ་ཕྲུག་ཡག་པོ་ཅིག་སླེབས་ན་དེའི་བུ་ཕྲུག་ཡག་འགྲོ་གི་རེད། དེ་འདྲས་དེ་འདྲས་བྱས་ང་ཚོའི་མི་རབས་འདི་མི་རིགས་ནང་གི་ནང་ནས་མི་རིགས་རྩ་ཆེ་ཤོས་བརྩི་གི་རེད་མི། བོད་པའི་མི་རིགས་ཟེར་མཁན་དེ་ཕ་མ་དང་སྤུ་གུ་བར་ལ་བརྩེ་བ་ཡོད་རེད། བཟའ་ཚང་བར་ལ་འཆམ་པོ་ཡོད་རེད། སྤུ་གུ་དེ་ཚོ་ཡིན་ན་ཕ་མ་ལ་བརྩེ་བ་ཞེ་དྲག་ཡོད་རེད། ཕ་མ་རྒས་སོང་ན་སྤུ་གུས་ལྟ་རྟོག་བྱེད་ཀྱི་རེད་ཟེར་ཡ་གི་གོམས་གཤིས་དེ་ང་ཚོ་མི་རིགས་མང་པོ་བསྡད་ཀྱི་རེད། དེ་ཡིན་ཙང་ང་རང་ཚོ་ཕ་མ་ཟེར་ཡ་དེ་སྤུ་གུའི་དགེ་རྒན་དངོས་གནས་དྲང་གནས། སྤུ་གུའི་མི་ཚེ་ལམ་སྟོན་དངོས་གནས་བྱེད་ཀྱི་དེ་ཕ་མ་རེད། སྤུ་གུ་ལོ་7 8 9 10 11 དེའི་བར་དུ་གི་ཀླད་པ་དེ་ག་རེ་བཅུག་བཅུག་རེད། དེ་ནང་ལོགས་ལ། དེའི་ཁ་ཐུག་དེ་ལ་སྤུ་གུ་དེ་ལ་གོམས་གཤིས་ཡག་པོ་ཅིག་སྐད་ཆ་བཤད་སྟངས་ཡག་པོ་ཅིག་འོ་ད་ཟ་སྟངས་འགྲོ་སྟངས་ཡག་པོ་ཅིག་བསླབ་བཞག་ཡོད་ན་སྤུ་གུ་དེ་མི་ཚེ་ཁོ་རང་བཟང་པོ་བཟང་རྐྱང་ཆགས་འགྲོ་གི་རེད། ད་ཕ་མས་ཨ་རག་བཏུང་། ཨ་རག་བཏུང་ཚར་སོང་ན་ཁོ་སྨྱོན་པ་རེད་བ། ད་ཁོ་སྨྱོ་འགྲོ་གི་ཡོད་རེད་བ། སེམས་པ་དྲན་པ་མེད་པ་ཆགས་འགྲོ་གི་འདུག་བ། ནམ་རྒྱུན་མི་ཡག་པོ་ཅིག་ཡོད་པ་ཡིན་ནའི་ར་བཟི་ཚར་སོང་ན་ཨ་ནི་མི་དེ་སྨྱོན་པ་ཆགས། ཨ་ནི་གདོང་དེ་ཚོ་དཔེ་ཞེད་སྣང་ཚ་བོ་ཆགས། མིག་དེ་ཚོ་དམར་པོ་ཆགས། ནང་ལ་ཡར་འཛུལ་ཡོང་དུས་ནས་ར་སྨྱོན་པ་ཅིག་འཛུལ་ཡོང་གི་བཟོ་ཞིག་འདུག་བ། ཨ་ནི་ཡར་སླེབས་སོང་ན་དེ་ནས་སོ་སོའི་བཟའ་ཚང་དང་འཁྲུག་པ་རྒྱག་གི་རེད་བ། གཞུ་རེས་རྩེ་གི་རེད་བ། མགོ་ནས་སྐྲ་འཐེན་རེས་རྩེ་གི་རེད་བ། ཁ་ནས་སྡུག་རིགས་ངན་ཚད་ལབ་རེས་རྩེ་གི་རེད་བ། དེ་སྤུ་གུས་མཐོང་གི་རེད་བ་ད། ཨ་ནི་སྤུ་གུའི་འཁྲིས་ལ་ཡ་ཕ་མ་གཉིས་ཀྱིས་ཞབས་འདྲེན་ལུང་པ་གང་ཞུས་ཚར་རེད་བ། ད་དེ་སུས་བཟོས་པ་རེད། འདིས་བཏུང་ཡག་དེ་གིས་བཟོས་པ་བཟོ་རེད། ཁོ་མ་བཏུང་ན་ནང་ལོགས་ལ་འཁྲུག་པ་ལངས་མ་རེད། འཁྲུག་པ་མ་ལངས་ན་འོ་སྤུ་གུ་དེ་གི་མིག་གིས་མཐོང་གི་མ་རེད། དེ་ཡིན་ཙང་ང་རང་ཚོ་མི་རིགས་ཡག་པོ་ཆགས་མ་ཆགས་ཟེར་གི་དེ་ཕ་མ་ལ་ཐུག་བསྡད་ཡོད་རེད་ད། ཕ་མ་ལ་ཐུག་བསྡད་ཡོད་རེད། ཡིན་ཙང་ཕ་མ་ཕ་མ་ལ་ཁྲིམས་ཡོད་རེད། སོ་སོ་སོ་སོ། དེ་ཁྲིམས་དེ་སུས་བཟོས་རེད་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ་གིས་ལྷ་ཆོས་དགེ་བ་10། མི་ཆོས་གཙང་མ་16། ཁྲིམས་ཐོག་ནས་བཟོས་བཞག་ཡོད་རེད། སྔ་མོ་བོད་ཆོས་ལྡན་རྒྱལ་ཁབ་ཟེར་ཆོས་ལྡན་ཟེར་ཡ་གི་ཚིག་དེ་ཡོང་ཡ་དེ་ཁྲིམས་ཀྱི་ནང་ལོགས་ལ་ཆོས་ཀྱི་བསླབ་བྱ་བཅུག་བཞག་ཡོད་རེད་བ། དེ་ཡིན་ཙང་དེ་ང་ཚོ་གི་བོད་ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་ནས་ང་ཚོ་གི་མི་རབས་ནང་ལ་གོམས་གཤིས་ཆགས་བསྡད་ཡོད་རེད་བ། དེ་བདག་པོ་རྒྱག་ཡ་དེ་ད་ང་ཚོ་མི་རབས་དེ་གི་ད་གལ་ཆེ་ཤོས་ཅིག་རེད། དེ་ཡིན་ཙང་ད་ཁྱོ་ག་དེ་གིས་ཨ་རག་བཏུང་དེ་འདྲ་བྱས་པ་ཡིན་ན་ཨ་རག་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་བསམ་བློ་བཏང་དང་། སྤུ་གུ་ལ་ཁ་ལག་ག་འདྲ་སྤྲད་དགོས་རེད། ཨ་རག་བཏུང་ནས་གྲོད་ཁོག་ནི་རྒྱགས་ཀྱི་མ་རེད། ལུས་ལ་ནི་ཕན་གྱི་མ་རེད། ད་མི་འཐུང་ཤེས་མཁན་ཁ་ཅིག་གིས་ནི་ཉལ་ཁ་ལ་མོ་དེ་ལ་ཏིག་ཙི་བཏུང་བྱས་ཡང་པའི་སྨན་ནང་བཞིན་བྱས་ཡང་ཉལ་འགྲོ་གི་འདུག་ག་དེ་ནི་ཨའུ་ཙི་རེད་ཀོ། ཁ་ཅིག་གིས་པའི་སྨྱོན་པ་ནང་བཞིན་བཏུང་འགྲོ་གི་འདུག་ག་པེ་ཤ་ལ་བསམ་བློ་བཏང་གི་མི་འདུག་ག་འགྲོ་སོང་ལ་བསམ་བློ་བཏང་གི་མི་འདུག་ག་ཕྲུ་གུ་དང་སྐྱེ་དམན་ནང་ལོགས་ལ་ཁ་ལག་དཀྱུས་མ་འབྲས་ད་ལི་ཅིག་ཟས་བསྡད་ཀྱི་ཡོད་རེད། སོ་སོ་མི་དགའ་བ་ཅིག་ཅི་ཀིན་ཀ་བབ་ཟ། དེ་ནས་ཨ་རག་བཏུང་། དེ་འདྲས་བསྡད་བསྡད་ན་ལས་རྒྱུ་འབྲས་འགྲོ་ས་རེད་བ་ཡ། བསམ་བློ་གཏོང་དང་། མི་ཧྲང་ཧྲང་མ་རེད་བ། མི་ཧྲང་ཧྲང་ཡིན་ན་འགྲིག་གི་རེད། སོ་སོ་མི་གཅིག་གཅིག་པོ་རེད། སྙིང་རྗེ་ཡི་གེ་སྤུ་གུ་ཡོད་རེད་བ། སྤུ་གུ་དེ་ཚོ་ལ་དེ་རིང་ཁ་སང་སློབ་གྲྭ་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་འགྲོ་སོང་གང་ག་ཕ་མས་ཡི་གེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་ད། བེད་སྤྱོད་བཏང་ས་དེ་ཡང་དངོས་གནས་གོས་ལོག་ཡག་པོ་ཅིག་གོན། དངོས་གནས་གཟུགས་པོ་ལ་ཕན་པའི་ཁ་ལག་ཡག་པོ་ཟ་ན་འགྲིག་གི་རེད། ཕ་མ་གཟུགས་པོ་ཡག་པོ་ཅིག་ཡོད་པ་ཡིན་ན་མི་ཚང་དེ་ལ་ཕན་འགྲོ་གི་རེད། ཕ་མ་དེ་གིས་ཨ་ནི་ཨ་རག་བཏུང་འོང་དུས་ཨ་ནི་གདོང་གང་ག་ནག་པོ་ཆགས། ཨ་ནི་ཐ་མག་འཐེན་འོང་དུས་པའི་གདོང་ཁོ་ར་ཅིག་རེད་འགྲོ་གི་འདུག་བ། མི་གདོང་གཤིས་སྐྱོ་བོ། ཁྱད་མཚར་ཆགས་འགྲོ་གི་འདུག་བ། དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད། ང་རང་ཚོ་མི་རིགས་ཀྱི་སྐད་ཆ་རེད་ད། ཁྱིམ་ཚང་གཅིག་སྐད་ཆ་མ་རེད་ད། ང་ཚོ་མི་རིགས་ཀྱི་སྐད་ཆ་རེད་ད། ཨོ་ཁུ་ཐུ་གཅིག་གི་ཐོ་གཅིག་ཡོད། ང་ཚོ་སྐད་ཆ་བཤད་དགོས་ཡ་དེ། ང་ཚོ་མི་རིགས་གཅིག་གི་དོན་དག་བཤད་དགོས་པ་ད། ང་ཚོ་མི་ཉུང་ཉུང་རེད་བ། ང་ཚོ་མི་ཉུང་ཉུང་ཡིན་པ་ཡིན་ཙང་མི་གང་ཡོད་པ་དེ་སྤུས་དག་པོ་བཟོ་ཡ་དེ་དངོས་གནས་གལ་ཆེན་པོ་རེད་ད། ད་ཡིན་ཙང་ང་རང་ཚོ་ལ་དཔེ་མི་དཔེ་ཧུན་སུར་རབ་རྒྱས་གླིང་ཆ་བཞག་པ་ཡིན་ན་མི་དཔེ་ཁྲི་ལྔ་དྲུག་བདུན་འབུམ་གཅིག་ཙམ་ཡོད་པ་འབུམ་བདུན་བརྒྱད་ཡོད་པ་ཡིན་ན་འགྲིག་གི་རེད། དེ་ནང་ལ་གཅིག་གཉིས་འཕྲོ་བརླག་ཕྱིན་པ་ལ་གནད་འགག་གང་ཡང་ཡོད་མ་རེད། ང་ཚོ་མི་ཉུང་ཉུང་འདི་འདྲ་ཅིག་རེད། མི་ཉུང་ཉུང་འདི་འདྲ་ཅིག་གི་ནང་ལོགས་ད་དུང་མི་འཕྲོ་བརླག་འགྲོ་ན། ཨ་ནི་ཕངས་པོ་ཞེ་པོ་རེད་བ་ད། དེ་ཡིན་ཙང་གཙོ་བོ་དེ་ཕ་མ་དེ་འགན་ལྗིད་པོ་ཞེ་པོ་རེད་ཤག་བསམ་གྱི་ཡོད་རེད། ད་ད་ལྟ་ཁྱེད་རང་ཚོ་ལོ་70 80སླེབས་པ་དེ་ཚོ་ཨ་མ་ཡ་རབས་ཅིག་རེད། པ་ཕ་ཡ་རབས་ཅིག་རེད། ད་ད་ལྟ་ལོ་30 40སླེབས་བསྡད་ཀྱི་མི་རབས་དེ་ཚོ། ད་དངོས་གནས་དྲང་གནས་ཀྱི་ང་སྐད་ཆ་མང་པོ་བཤད་ཡ་ཡོད་དེ། ཡིན་ནའི་འདི་ནང་ལ་དེའི་རིགས་དེ་ཞེ་དྲག་མི་འདུག་མང་གི་རྒན་པ་རྐྱང་རྐྱང་རེད་ཤག་ཡིན་ཙང་ལོ་30 40ད་ལྟ་མི་ཚེ་སྐྱེལ་བཞིན་པ་དེ་ཚོ་ལ་ང་སྐད་ཆ་མང་པོ་བཤད་ཡ་ཡོད། སེམས་ཀྱི་གཏིང་གི་སྐད་ཆ་མང་པོ་བཤད་ཡ་ཡོད། ཡིན་ནའི་ད་དེ་འདྲ་བཤད་མ་བཤད་མི་འདུག་འདི་ནང་ལ་མང་རྒན་པ་རེད་ཤག་ཡིན་ཙང་ཁྱེད་རང་ཚོ་འོ་ད་དུས་ཚོད་རེད་འགྲོ་གི་འདུག་ཁྱེད་རང་ཚོ་མི་ཚེ་ལྷག་མ་དེ་ཡིན་གཅིག་མིན་གཅིག་གིས་ད་བདག་པོ་ཡག་པོ་རྒྱག་རོགས་བྱེད། འོ་འདི་ཡིན། ཨ་ནི་གཅིག་ནས་ད་ང་རང་ཚོ་མི་ཚེ་ལྷག་མ་དེ་ལ་ཆོས་བྱེད་ཀྱི་ཡོད་རེད། སྐབས་སུ་བབ་པ་དེ་རིང་ཁ་སང་དེ་ལ་ཡ་ཨ་ནི་མ་ཎི་བསགས་ཀྱི་ཡོད་རེད། ད་མ་ཎི་བསགས་དུས་ད་ག་ཚོད་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྲངས་ཀ་རྐྱང་རྐྱང་བསགས་དེ་ནས་དེ་འདྲ་ཅིག་རེད། ད་དེ་ལ་ཡ་བསམ་བློ་ཡག་པོ་གཏོང་དགོས་རེད། ད་མདུན་ལ་ཡ་འཕགས་པ་སྤྱན་རས་གཟིགས་ང་རང་ཚོ་ཞལ་མཇལ་དུས་རྒྱལ་བ་དོན་གྱི་བདག་པོ། ད་སྐུ་པར་ཡོད་ཀྱི་རེད་པ། འོ་ད་སྐུ་པར་ཡོད་ན་དེ་མདུན་དེར་གསལ་བཏབ། ཨ་ནི་དེ་དཔེ་དེ་དངོས་སུ་ཡོད་པ་བསམ་བློ་བཏང་། ཨ་ནི་དེའི་ཐུགས་ཀ་ནས་མར་དེའི་ཐུགས་ཀ་ནས་མར་ཨ་ནི་མ་ཎི་གི་ཡིག་འབྲུ་དེ་ཚོ་མར་རང་གི་མར་ཞལ་ནས་ཞུགས། ཁ་ནས་མར་ཞུགས། ཨ་ནི་ཁ་ནས་མར་ཞུགས་ནས་རང་གི་ལུས་ཀྱི་ནང་ཐམས་ཅད་ཨ་ནི་མ་ཎི་ཡིག་དྲུག་དེ་གང་། ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་བག་ཆགས་བཅས་པ་དག་སོང་བསམ་པ་བྱས་ནས་ཨ་ནི་དེ་འདྲས་ཀྱི་བསམ་བློ་བཏང་བྱས་ཨ་ནི་མ་ཎི་བགྲང་། ད་དེ་མ་ཎི་བགྲང་འོང་དུས་ཨ་ནི་སོ་སོའི་མཐའ་འཁོར་དུ་རིགས་དྲུག་གི་སེམས་ཅན་ཐམས་ཅད་བཀོད་དགོས་རེད། ད་དེ་ག་རེ་རེད་ཟེར་འོང་དུས། ང་རང་ཚོ་མ་སེམས་ཅན་ཐམས་ཅད་ཟེར་གྱི་འདུག་ག། ང་རང་ཚོ་ཚང་མ་ལ་བཀའ་དྲིན་ཆེ་ཤོས་དེ་ཨ་མ་རེད་བ། ད་དཔེར་ན་ང་རང་ཚོ་ལོ་འདི་ནང་ལ་མང་ང་ཅིག་ལོ་60་70་སླེབས་པ་རྐྱང་རྐྱང་རེད། ང་ཚོའི་ཨ་མ་གྲོངས་ཚར་ར། པ་ཕ་གྲོངས་ཚར་ར་བ། ཨ་མ་དེ་གིས་ང་ཚོའི་དོན་དག་ལ་དཀའ་ལས་ག་ཚོད་བརྒྱབ་པ་དེ་ང་རང་ཚོ་མིག་མཐོང་ལག་ཟིན་ར། ད་ཨ་མ་གྲོངས་ནས་ཨ་མ་ག་པར་ཡོད་རེད་ད། དཔེར་ན་ངའི་ཨ་མ་དེ་བསྡད་ཡོད་རེད་ད། ད་ཁྱེད་རང་ཚོ་ཨ་མ་གྲོངས་ཚར་འགྱོ་ཡིན་ན་ཨ་མ་གྲོངས་ཚར་བ་དེ་ད་ག་པར་སྐྱེ་བ་ལེན་དུ་ཡོད་རེད། ག་པར་སྐྱེ་བ་ལེན་དུ་ཡོད་རེད། བྱ་རི་དྭགས་ཅིག་ལ་སྐྱེ་བ་ལེན་དུ་ཡོད་རེད། མི་ལ་སྐྱེ་བ་ལེན་དུ་ཡོད་རེད། ལྷ་ལ་སྐྱེ་བ་ལེན་དུ་ཡོད་རེད། ག་པར་སྐྱེ་བ་ལེན་དུ་ཡོད་རེད། གཅིག་ནི་ཡོད་ནི་ཡོད་རེད་ད། ད་མི་ཚེ་འདི་ལ་ཨ་མ་དེ་གིས་ང་ཚོའི་དོན་དག་ལ་སྡིག་པ་ཞེ་པོ་བསགས་ཡོད་རེད། སྡིག་པ་ག་འདྲས་བསགས་ཡོད་རེད། སྤུ་གུའི་དོན་དག་ལ། འོ་ད་ཅིག་སྐྱག་རྫུན་བཤད་ཡོད་རེད། སྤུ་གུའི་དོན་དག་ལ་ཁྲམ་པ་འཁྲབ་ཡོད་རེད། འོ་ད་སྤུ་གུའི་འཚོ་བའི་དོན་དག་ལ་ཡ་ད་ཅིག་འདྲ་མ་འདྲ། ལུས་ཀྱི་ལས་ངག་གི་ལས་སྡིག་པ་མང་པོ་ཅིག་བསགས་ཡོད་རེད། དེ་ཚོ་བསགས་པའི་ལས་ཀྱི་རྣམ་སྨིན་དེ་ཨ་མ་མོ་རང་གིས་མྱོང་དགོས་རེད་ད། དེ་མྱོང་བའི་རྣམ་སྨིན་དེ་ད་ལྟ་མྱོང་བཞིན་པ་རེད། ད་ང་རང་ཚོ་ཨ་མ་གྲོངས་ནས་དེ་རིང་ཁ་སང་ཅིག་གཅན་གཟན་གཅིག་གི་སྐྱེ་བ་ལེན་འདོད་ཡོད་ན་ག་འདྲས་ཆགས་ས་རེད། དེ་རིང་ཁ་སང་བརྙན་འཕྲིན་ནང་ལོགས་ལ་དུད་འགྲོ་གི་སྲོག་ཆགས་ཀྱི་ལྟད་མོ་མང་པོ་ལྟ་ཡ་འདུག་ཨ། དེ་ཚོ་ནང་ལྟ་ད། ད་ངའི་ཨ་མ་འདྲ་བོ་ཅིག་ཤ་གཅིག་ག་སྐྱེ་བ་ལེན་འདོད་ཡོད་ན། ད་ལྟ་གཅན་གཟན་གཅིག་གིས་ཟ་བཞིན་པ་ཡིན་འགྲོ། གྲོད་ཁོག་མར་ལྟོགས་ཀྱི་རྒྱུ་མ་ཐག་པ་འཐེན་འཐེན་དེ་ཅིག་ཟ་བསྡད་པ་ཡིན་འགྲོ། ཡང་མིན་ན་ཆུ་སྲིན་གཅིག་གིས་པས་རྐང་པ་ལག་པ་བཙུགས་པ་བཀོག་ཅིག་ཟ་བཞིན་པ་ཡིན་འགྲོ། ཐ་ན་རྩྭ་ཧམ་བུ་གང་ཟ་ཡ་ལ་ཡ་དངངས་སྐྲག་འདུག་ག། རྩྭ་ཟ་གི་ཟ་གི་འདུག་ལྟ་གི་འདུག་ག། སྐམ་ས་ལ་བསྡད་ན་གཅན་གཟན་གྱིས་ཟ་ཡོང་གི་འདུག་ག། ཆུ་འཐུང་ག་ན་ཆུ་སྲིན་ཟ་ཡོང་གི་འདུག་ག། དེ་འདྲ་ཅིག་གི་དུད་འགྲོ་ལ་སྐྱེ་བ་ལེན་འདོད་ཡོད་ན་སྙིང་རྗེ་ཡ་རེ་ཅིག་འདུག་ག། ད་ཡིན་ཙང་ང་རང་ཚོ་ད་ལྟ་དལ་འབྱོར་མི་ལུས་ཐོབ་ཡོད་རེད། མཚན་ལྡན་གྱི་བླ་མ་གོང་ས་སྐྱབས་མགོན་ཆེན་པོ་ཞལ་དངོས་སུ་མཇལ་གྱི་ཡོད་རེད། ཁ་ནས་མ་ཎི་བགྲང་ཡ་ཡོད་རེད། བསམ་བློ་ཆོས་ཀྱི་བསམ་བློ་ཅིག་བཏང་ན་བཏང་ཡ་ཡོད་རེད། ད་འདི་འདྲའི་ཅིག་ཁ་ཐུག་དེ་ལ་ད་ཕ་མ་གྲོངས་འགྲོ་མཁན་དེ་སྙིང་རྗེ། ད་དེ་དོན་དག་ཅིག་མ་བྱས་ན་ད་གང་དྲག་བསམ་པ་ཅིག། ད་དེ་དོན་དག་དེ་ག་རེ་རེད་ཟེར་ན། ང་ཚོའི་ཨ་མ་གྲོངས་ད་ཨ་མ་གྲོངས་ཚར་མགྱོགས་ཀྱི་ལུས་དེ་ནི་མི་དགེ་ཨིམ་ལི་དུང་གོའི་འོག་ལ་མེ་སྲེག་བརྒྱབ་ཚར་རེད། ཨ་མའི་ལུས་དེ་ཐལ་ལ་ཆགས་ཚར་རེད། ཡོད་མ་རེད། གྲོངས་ཚར་རེད། ད་ཨ་མའི་ལུས་ལྷག་མ་དེ་འདི་རེད། ང་རང་ཚོའི་ལུས་དེ་ཨ་མའི་ལུས་རེད། ཨ་མའི་ལུས་དེ་ད་འཇིག་རྟེན་འདི་ལ་ལྷག་བསྡད་མགྱོགས་དེ་ངའི་ལུས་རེད་ད། དཔེར་ན་ངའི་ཨ་མ་གྲོངས་ཚར་བ་རེད་ཅེ་ན། ངའི་ཨ་མའི་ལུས་དེ་ད་ལྟ་ལྷག་བསྡད་དེ་ངའི་ལུས་དེ་རེད། ངའི་ཤ་བྱས་ཁྲག་བྱས་པགས་པ་གསུམ་པོ་དེ་ཨ་མའི་ལུས་ནས་ཆད་མགྱོགས་རེད། ངའི་རུས་པ་རྐང་ཁུ་བ་དེ་གའི་གསུམ་པོ་དེ་ཕ་གི་ལུས་ནས་མར་བྱུང་མགྱོགས་རེད། དེ་ཡིན་ཙང་ད་ལུས་འདི་ཨ་མའི་ཁོག་པའི་ནང་ཚུར་རུ་རུ་ཆགས། དེ་ཆེན་པོ་ཆགས་ནས་མར་ཐོན་ཡོང་ནས་ཨ་ནི་ངའི་ལུས་ཆགས་རེད། འདི་ལུས་འདི་སུའི་ལུས་རེད་ཟེར་ན་ཕ་ཨ་མའི་ལུས་རེད། ད་ང་ཚོའི་ལུས་འདི་ཕྱག་འཚལ་ཡག་འདྲ་བོ། མཎྜལ་ཕུལ་ཡག་འདྲ་བོ། མ་ཎི་བགྲང་ཡག་འདྲ་བོ། དེ་འདྲས་བྱས་པ་ཡིན་ན་ཕ་མའི་ལུས་འདི་དགེ་བ་ལ་བེད་སྤྱོད་བཏང་གི་ཡོད་རེད། ཕ་མའི་ལུས་འདི་དགེ་བ་ལ་བེད་སྤྱོད་བཏང་སོང་ན་ཕ་མ་ལ་དངོས་སུ་ཕན་ཐོགས་འགྲོ་གི་ཡོད་རེད། ཕ་མའི་ལུས་ཁོ་རང་བེད་སྤྱོད་ཡག་པོ་བཏང་རེད་བ། དེ་ཡིན་ཙང་ང་ཚོ་ཨ་མ་གྲོངས་སོང་ཟེར་གྲོངས་པའི་ཉིན་ཀ་དེ་ལ་ངུ་གི་འདུག་བ། ད་གྲོངས་ཚར་སོང་ན་ཨ་ནི། ད་ཨ་མ་གྲོངས་ནས་ཨ་མ་ལ་སེམས་ཁྲལ་ཞེ་དྲག་ཡོད་པ་ཡིན་ན། ཨ་མ་གྲོངས་པའི་ཉིན་ཀ་དེ་ལ། ཨ་མའི་ཆེད་དུ་ཉི་མ་རེ་རེ་ལ་མ་ཎི་ཁྲི་རེ་རེ་ཆག་མེད་འདོན་གི་ཡིན་ཁས་ལེན་བྱེད་དང་། ཨ་མའི་ཆེད་དུ་ཉི་མ་རེ་རེ་མ་ཎི་ཁྲི་རེ་རེ་རེ་འགྲོ་སོང་ན་ལོ་10་བསྡད་པ་ཡིན་ན་མ་ཎི་ཁྲི་ག་ཚོད་འགྲོ་གི་འདུག་རེད་བ་ཡ། དེ་ཡིན་ཙང་ད་ཨ་མ་གྲོངས་ནི་གྲོངས་ཚར་རེད། ངུས་ནས་ཕན་ཡག་གང་ཡང་ཡོད་མ་རེད། ངུས་ནས་ཕན་ཐོགས་ཡོད་ན་ད་གང་ག་ངུ་ཆོག་གི་རེད་བ། ངུས་ནས་ཕན་ཡག་ཡོད་མ་རེད། ད་ག་རེ་ཕན་ཐོགས་རེད། ཆོས་བྱེད་ཀྱི་ཕན་ཐོགས་ཀྱི་ཡོད་རེད། ཆོས་བྱེད་ཡག་གི་དེ་ཡང་མི་གཞན་ལ་རེ་བ་རྒྱག་གི་མ་རེད། སོ་སོ་ལ་ཕ་མའི་ལུས་བཞག་འཇོག་ཕ་མའི་ལུས་དེ་ཆོས་བྱེད་དང་། ད་ག་རང་གི་ཕ་མ་ལ་ཕན་འགྲོ་གི་རེད། དེ་ཡིན་ཙང་ད་ཕ་མ་གི་སྤུ་གུ་ལ་བསམ་བློ་མ་བཏང་གི་དེ་ཨ་ནི་ད་ཡ་མེད་སྡུག་ཅག་ཞེ་པོ་རེད་བ། ད་ང་ཚོ་མི་རིགས་ཀྱི་གཤིས་ཀ་ཡག་ཤོས་དེ་ཕ་མས་སྤུ་གུ་ལ་བསམ་ཤེས་བྱེད་ཡ་དེ་རེད་བ། མི་རིགས་གཞན་དང་མ་འདྲ་བ་ཅིག་རེད་བ། ད་དེ་ཡོད་པ་རེད་ཅིག་ཡིན་པ་ཡིན་ན་ད་ཨ་རེ་ངའི་མི་ཚེ་བླ་མ་དེ་ལ་ང་དལ་འབྱོར་མི་ལུས་ཐོབ། ང་ནི་མི་ཆགས་ཏེ་བསྡད་ཡོད་རེད། ད་ཨ་མ་ཅིག་ངན་སོང་དུ་འདྲ། ད་ང་ཚོས་དམྱལ་བ་ཡི་དྭགས་ང་ཚོ་མིག་གིས་མཐོང་གི་མེད་པ་ཡིན་ཙང་ལབ་ནས་ཞེ་དྲག་དགོས་པ་ཟེར་མཁན་མི་འདུག་ང་ཚོ་མིག་གིས་མཐོང་རྒྱུ་ཡོད་པ་དུད་འགྲོ་དེ་ཚོ་ཧ་གོ་གི་འདུག་བ། འོ་ད་དེ་འདྲའི་ཅིག་གི་སྐྱེ་བ་ལེན་འདོད་ཡིན་ན་སྙིང་རྗེ་བསམ་པ་ཅིག་དེ་སོ་སོའི་སྐྱེ་བ་ཨ་མ་དེ་རེད། ད་སོ་སོའི་སྐྱེ་བ་སྔ་མའི་ཨ་མ་དེ་ཡང་བསམ་བློ་བཏང་དགོས་རེད་བ། དེའི་སྐྱེ་བ་སྔ་མའི་ཨ་མ་ཅིག་ཡོད་རེད་བ། དེ་འདྲའི་ཡང་ཡང་ཡང་དེ་འགྲོ་དུས་སེམས་ཅན་ཐམས་ཅད་རང་གི་མ་བྱེད་མ་མྱོང་བ་མེད་ཟེར་བ་ད་དེ་རེད་ད། ད་ཡིན་ཙང་ང་རང་ཚོ་ཚང་མ་ལོ་གཅིག་གིས་གཅིག་གི་ཨ་མ་བྱེད་མྱོང་མཁན་གཅིག་གིས་གཅིག་གི་ཕ་མ་བྱེད་མྱོང་མཁན་རྐྱང་རྐྱང་རེད། མཚམས་མཚམས་ནས་ནི་དགྲ་བྱེད་རེ་བརྩི་གི་ཡོད་རེད། མཚམས་མཚམས་ནས་ནི་ཕ་མ་བྱེད་འགྲོ་གི་ཡོད་རེད། ཡིན་ཙང་ད་ང་ཚོ་བས་ཚེ་འདི་ལ་ཡ། ཁོ་ངའི་དགྲ་ཡིན། ཁོ་ངའི་མ་དགའ་བ་ཟེར་ཡིན། ཁོ་ང་ལ་བས་སྡུག་པོ་ཞེ་པོ་བཏང་གི་འདུག་ཟེར་གི་མི་གཅིག་ཕ་གིའི་དགྲ་བརྩི་ཡ་དེ་དགྲ་དངོས་གནས་མ་རེད་དེ། དེ་ཁོ་ར་ཨ་མ་རྙོག་པ་ཆགས་པའི་བཟོ་ཅིག་རེད། ཨ་མ་རྙོག་པ་ཆགས་སོང་ན་སོ་སོའི་སྤུ་གུ་ལ་ཡ་འགྲིག་ཁྱེད་ཅེས་ཞུ་བ་ཡོང་གི་རེད་བ། སྤུ་གུ་དེ་གིས་ཨ་མ་རྙོག་པ་དེ་ལ་ཕར་ཞུ་གི་མ་རེད་བ། ཨ་ཙི་སྙིང་རྗེ། ད་ངའི་ཨ་མ་དེ་འདི་འདྲས་སྨྱོ་ཤག་སྡུག་པོ་འདི་འདྲས་ཆགས་ཤག་ད་གང་དྲག་ས། ཨ་མ་ལ་སྙིང་རྗེ་སྒོམ་གི་རེད་མ་གཏོགས་ཅིག་གིས། ཨ་མ་རྙོག་པ་གིས་འགྲིག་ཁྱེད་ཅེས་སོ་སོ་བཙུགས་ག་ཡོང་དུས་ཨ་མ་ལ་ཁོང་ཁྲོ་ཟ་གི་མ་རེད་བ། ངའི་ཨ་མ་རེད་བ་ད་ཁོ། ཨ་མ་དེ་ལ་ཡ་སྙིང་རྗེ་སྒོམ་གི་འདུག་བ། དེ་ནང་བཞིན་སོ་སོ་ལ་ག་ཚོད་སྡུག་པོ་བྱེད་ཀྱི་ཡོད་ན། ཁོ་རྙོག་པ་ཆགས་པའི་བཟོ་ཅིག་རེད། ཚེ་ད་རེས་ཁོ་ང་ལ་དཔེ་སྡུག་པོ་ཞེ་པོ་བཏང་གི་ཡོད་པ་ཡིན་ནའི། སྐྱེ་བ་སྔ་མ། ད་ལྟ་སོ་སོ་ལ་སྡུག་པོ་བཏང་གི་མི་དེ་གིས་སྐྱེ་བ་སྔ་མ་ལ་ངའི་ཨ་མ་བྱེད་མྱོང་བ་རེད། ཡིན་ཙང་སྐྱེ་བ་སྔ་མ་ལ་ངའི་ཨ་མ་བྱེད་མྱོང་དུས་ང་ལ་ཕན་ཞེ་པོ་ཐོགས་ཡོད་རེད། ཐ་ན་ངའི་ལུས་འདི་སྦྱིན་པ་རེད་ད། དེ་ཡིན་ཙང་སྐྱེ་བ་སྔ་མ་ལ་ངའི་ཨ་མ་བྱས་ནས་ངའི་དཔེ་གཉེན་གྱི་ནང་ནས་གཉེན་གྱི་དཔེ་རྩ་བ་ཆེ་ཤོས་དེ་ཨ་མ་དེ་བྱས་ཡོད་རེད། ཚེ་ད་རེས་ཁོ་ངའི་དགྲ་ཆགས་བསྡད་ཡོད་རེད། ཡིན་ཙང་ཚེ་འདི་གི་དགྲ་དེ་ལ་སྐྱེ་བ་སྔ་མའི་མ་བྱས་མྱོང་བ། སྐྱེ་བ་སྔ་མ་ང་ལ་ཕན་ཐོགས་པའི་རྒྱུ་མཚན་དུ་བྱས་ནས་ཁོ་ལ་དགྲ་ལན་སློག་རྒྱུ་ཡོད་མ་རེད། ཕར་དགྲ་ལན་སློག་པ་ཡིན་ན་ཚུར་དགྲ་ལན་སློག་ཡོང་གི་རེད། དགྲའི་ལན་དེ་དགྲ་ལན་སློག་པ་ཡིན་ན་ཐ་མ་དགྲ་རེད་འགྲོ་གི་རེད། ཡིན་ཙང་སྔོན་གྱི་སྐྱེས་བུ་དམ་པ་གིས་བཀའ་གདམས་པའི་གསུང་ནང་ལོགས་ལ། དགྲ་ལན་དགྲ་ཡིས་འཇལ་ན་ཐམས་ཅད་དགྲ་རུ་འགྱུར། དགྲ་ལན་གྲོགས་ཀྱིས་འཇལ་ན་ཐམས་ཅད་གྲོགས་སུ་འགྱུར་ཟེར་གི་ཡོད་རེད། ཚེ་སྟོད་ཀྱི་དགྲ་ཡིན་ནའི་ཚེ་སྨད་ནས་གཉེན་ལ་འགྱུར་བ་ཅིག་དགོས་པ་རེད། སྐབས་སྐབས་ལ་ང་ཚོ་ཡོང་གི་རེད་དེ་འདྲས་ཅིག་ཁྱིམ་ཚང་བར་དུ་བཟའ་ཚང་བར་དུ་ག་བ་ཡིན་ན་མཚམས་མཚམས་འཁྲུག་པ་ཤོར་གི་རེད། ང་རང་ཚོ་མི་ཐ་མལ་པ་རེད། ཡིན་ན་ཡང་བསམ་བློ་གཏོང་སྟངས་ཅིག་ཡོད་རེད། ཁོ་ངའི་དགྲ་ཡིན་ཟེར་ག་དུས་ཡིན་ན་དགྲ་ལྟ་རྒྱུ་ཡོད་མ་རེད། ཚེ་སྟོད་ཀྱི་དགྲ་ཡིན་ནའི་ཁོ་ལ་ཕར་བསྟུན་མཁས་བྱེད། ཁོ་ལ་ཕར་ཨ་ཅེ་རྣམ་འགྱུར་ཅིག་ནས་ཡག་ཙེ་བསྟན། བྱ་བྱེད་ཡིན་ནའི་ཕར་བླུགས་བྱེད་ད། ཁོ་ཚེ་ཐ་མ་དེ་ལ་སོ་སོའི་གྲོགས་པོ་སྙིང་རྗེ་ཆགས་རྒྱུ་ཡོད་རེད། ང་རང་ཚོ་ལ་གྲོགས་པོ་དགོས་ཀྱི་ཡོད་རེད། ང་རང་ཚོ་དཀའ་ངལ་ཅིག་འཕྲད་ཀྱི་རེད། ད་ལྟ་ང་རང་ཚོ་གཟུགས་པོ་ཐང་ཐང་དཔལ་འབྱོར་ཆེན་པོ་སུ་གཅིག་ལ་རེ་དགོས་མེད་བསམ་བསམ་གྱི་མི་ཅིག་ཡོད་རེད། ཡིན་ནའི་ཁོ་མར་གུད་ཡག་གི་དུས་ཚོད་ཡོད་རེད། ཁོ་མར་གུད་འགྲོ་བའི་ཁ་ཐུག་དེ་ལ་མི་ལ་རེ་བ་མ་བརྒྱབ་རང་བརྒྱབ་རེད་ད། མི་ལ་རེ་བ་རྒྱག་འོང་དུས་རེ་བ་རྒྱབ་ས་དེ་ལ། ཕར་ཕྱོགས་དེ། ཁོ་ངའི་བཀའ་དྲིན་ཆེན་པོ་ཡིན་བསམ་བསམ་བསམ་བློ་གཏོང་ས་ཡོད་མཁན་མི་གཅིག་ལ་རེ་བ་རྒྱག་གི་ཡིན་ན་ཁོས་རེ་བ་ཏག་ཏག་འགྲུབ་གི་རེད། སོ་སོ་དཔལ་འབྱོར་ཡོད་པའི་སྐབས། དབང་ཐང་ཡོད་པའི་སྐབས། ལམ་འགྲོ་ཆེ་བའི་སྐབས་ལ་མི་ལ་མཐོང་ཆུང་བྱེད། མི་ལ་ཁྱད་གསོད་བྱེད་ད། སོ་སོ་ཉི་མ་གཅིག་མར་གུད་གི་རེད། གུད་པའི་ཉིན་ཀ་དེ་ལ་མི་ལ་རེ་བ་རྒྱག་རྒྱུ་ཁེལ་གི་རེད། མི་ལ་རེ་བ་རྒྱག་དགོས་བྱུང་ན་ཨ་ནི་དེ་ཉིན་ཀ་དེ་ནས་ཁོས་གད་མོ་རེ་བགད་གི་ཚོད། ཡ་ད་ཁྱོད་དེ་རིང་ག་རེ་བྱས་སོང་ཟེར་གི་རེད། ནམ་ཞག་རྒྱུན་དུ་ནས་མི་ལ་ཕར་ཅིག་བྱ་ཅིག་ནས་བླུག་ཡང་འགྲོ་མ་འགྲོ་གལ་ཡོད་མ་རེད། ཕར་བརྩི་བཀུར་བྱེད། ཕར་ཅིག་བྱེད་དང་། ཕར་ཕྱོགས་དེ་མི་རེད། ཡ་ངས་ཁོ་ལ་ཕར་ག་དུས་ནས་ཁོ་ལ་ཕར་ཀྱག་ཀྱག་བྱེད་ཀྱི་ཡོད་དེ་ཁོས་ང་ལ་ཡག་པོ་འདི་འདྲ་བྱེད་ཀྱི་འདུག་བ། ད་ང་རང་འགྲིག་ས་མ་རེད་བསམ་པ་ཅིག་ཁོས་ཁོ་རང་ཚོའི་བསམ་བློ་བཏང་ཡ་ཡོད་རེད། དེ་འདྲའི་བསམ་བློ་བཏང་ན་ཨ་ནི་གཞིས་ཆགས་གཅིག་གི་ནང་གྲོང་པ་ཁྱིམ་མཚེས་ཚང་མ་ལ་འདུག་སེ་འཆམ་པོ་ཆགས་ཡོང་བ་རེད། གྲོང་པ་འཆམ་པོ་ཆགས་ཡ་དེ་མི་ཚེ་བདེ་སྐྱིད་ཡོད་ན་མེད་ན་དེ་རེད་ད། ཁྱིམ་པ་ཚོ་ཆ་བཞག་པ་ཡིན་ན་གྲོང་པ་ཁྱིམ་མཚེས་འཆམ་པོ་ཡོད་ན་སྐྱིད་པོ་ཞེ་དྲག་རེད། ཇ་ཞིག་འཐུང་གི་ཡིན་ནའི་སེམས་ལྷོད་ཤིག་ཤིག་ཡོད་རེད། གྲོང་པ་ཁྱིམ་མཚེས་ཟེར་ཡ་དེ་ག་དུས་ནས་མིག་གིས་མཐོང་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་ཁོ་མེད་མེད་བྱས་ན་འབྲེལ་བ་ཅིག་བྱེད་དགོས་ཀྱི་ཡོད་རེད་ད། ཡིན་ཙང་ད་གཅིག་གིས་གཅིག་གི་མཐུན་ལམ་ཡག་པོ་ཡོད་པ་ཡིན་ན། དགོང་དག་ཉལ་དུས་གཉིད་སྐྱིད་པོ་རེད། ཐུག་འོང་དུས་ཡང་པའི་གད་མོ་བགད་ཆོག་གི་རེད། གཞན་ག་དུས་ཡིན་ན་ཐུག་ནི་ཐུག་གི་རེད། ག་དུས་ཡིན་ན་གདོང་ནག་པོ་རྐྱང་རྐྱང་བསྟན་དེར་སྐྱིད་པོ་ཡོད་རེད་ད། ཡིན་ཙང་ད་སོ་སོའི་བདེ་སྐྱིད་སོ་སོས་བཟོ་དགོས་ཡ། ཡིན་ཙང་བདེ་སྐྱིད་ཟེར་ཡ་དེ་བསམ་བློ་གཏོང་སྟངས་བྱེད་དགོས་དོན་ནི་བདེ་སྐྱིད་བཟོ་དགོས་རེད། དེ་ཡིན་ཙང་། ཚེ་འདི་གི་པའི་སོ་སོ་པའི་དགྲ་ཡིན་ཟེར་དེ་ལ་དགྲ་ལྟ་རྒྱུ་ཡོད་མ་རེད། སོ་སོ་གི་གཉེན་ཞེ་པོ་ཅིག་ཡིན་བསམ་པའི་སྤུན་ཀྱག་ཞེ་པོ་ཅིག་ཡིན་ཞེ་པོ་ཅིག་གཉེན་ཡིན་བསམ་པ་དེ་ཆགས་ཞེན་ཞེ་དྲག་བྱས་ཡོད་མ་རེད། ཚེ་འདི་ལ་ཁོ་པའི་ཞེ་པོ་ཅིག་གཉེན་རེད་དེ་སྐྱེ་བ་སྔ་མ་ཁོས་དགྲ་བྱས་ཡོད་རེད། ཡང་ཁོས་སྐྱེ་བ་སྔ་མ་ང་སྲོག་བཅད་ཡོད་རེད། ཡིན་ཙང་བཏང་སྙོམས་ཟེར་དེ་རེད། སོ་སོ་དགའ་ས་དེ་ལ་ཞེ་པོ་ཆགས་རྒྱུ་ཡོད་མ་རེད། སོ་སོ་མ་དགའ་བ་དེ་ལ་ཞེ་པོ་སྡང་རྒྱུ་ཡོད་མ་རེད། སྡང་ནི་ཁ་ཁ་ཡོད་མ་རེད། ང་ཚོ་འདུག་སེ་འཁོར་འཁོར་འོང་དུས་མཉམ་ཐོག་ཏུ་འཁོར་ཡོང་གི་རེད། དེ་ཡིན་ཙང་ང་རང་ཚོ་འཆམ་པོ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད། ང་རང་ཚོ་མི་ཉུང་མ་གཏོགས་ཡོད་མ་རེད། ང་རང་ཚོ་བོད་པ་ཟེར་གི་དེ་ཁྱད་མཚར་ཅིག་ཡོད་རེད་ད། ང་ཚོ་སྔ་སྔ་ང་རྒན་གྱིས་བསླབ་བྱ་རྒྱག་མྱོང་། སྡུག་མ་ཁྱོག་ན་བྱེད་རྒྱུ་སོར་ཁང་མེད། སྡུག་མ་ཁྱོག་བྱས་ཡོད་མ་རེད། སྡུག་ཁྱོག་རྒྱུ་རེད། སྐྱིད་མ་ཁྱོག་ན་བྱེད་རྒྱུ་18ཡོད་རེད། དེ་དངོས་གནས་རེད་ད། དཔལ་འབྱོར་ཨོ་དེ་ཡག་རུ་འགྲོ། གཅིག་བྱས་ཨ་ནི་མི་དེ་སྤོབས་པ་མཐོ་རུ་འགྲོ། ཨ་ནི་ང་རྒྱལ་ཆེ་རུ་འགྲོ། ཨ་ནི་མི་ལ་མཐོང་ཆུང་བྱེད་ཡ་མང་རུ་མང་རུ་འགྲོ། སྔོན་མ་ཁོ་གཅིག་དཔལ་འབྱོར་ཞེ་དྲག་མེད་པའི་སྐབས་ལ་མི་ཡག་པོ་ཞེ་པོ་ཅིག་ཡོད་པས། ད་དེ་རིང་ཁ་སང་ཁོ་སྤུ་གུ་དེ་གའི་ཕྱི་རྒྱལ་ལ་ཕྱིན། ཨ་ནི་ཕ་ནས་ཚུར་པེ་ཤག་བསྐུར། ད་ཁོ་དེང་སང་རྫིག་པོ་ཞེ་པོ་བྱེད་ཀྱི་འདུག་ཨ་ཟེར། ཨ་ནི་མི་གང་གས་མ་དགའ་བ་ཆགས་ཡོང་གི་འདུག་ཨ། དེ་ཡིན་ཙང་ད་ང་རང་ཚོ་ མི་ཚེ་འདི་ལ། ད་རྡོ་རྗེ་སྤུན་གྲོགས་རེད། ང་ཚོ་གཞིས་ཆགས་གཅིག་པ་རེད། དེ་ཡིན་ཙང་ང་རང་ཚོ་ཚང་མ་ལོ། ད་ཅིག་མི་ཚེ་འདི་གཞིས་ཆགས་འདི་ནང་ལོགས་ལ་སྐྱིད་པོ་བྱས་སྐྱེལ་སྙིང་བྲོ་གི་འདུག་ན་ང་རང་ཚོ་འཆམ་མཐུན་བྱེད་དགོས་རེད། འོ་འདི་ཞུ་ཡ་ཡིན། དེ་ཡིན་ཙང་ཚང་མ་ལོ། འཆམ་མཐུན་གནང་རོགས་གྱིས། ད་ལྟ་ཡིན་ན་དངོས་གནས་ཁོང་ཚོ་རབ་རྒྱས་ལགས་ཞེ་དྲག་གི་ད་མི་ཡག་པོ་རེད་ཟེར་ང་གོ་གི་ཡོད་རེད། ག་རེ་ཟེར་ན། མོན་གྷོ་དེ་དགེ་བཤེས་མང་པོ་ཅིག་དེ་ཁོང་ཚོ་ལ་ཕེབས་ཀྱི་ཡོད་རེད། བེ་ལོ་ཀོ་པའི་དགེ་བཤེས་མང་པོ་དེ་ཕེབས་ཀྱི་ཡོད་རེད། ངས་ཁོང་ཚོ་ལ་སྐད་ཆ་དྲི་གི་ཡོད་རེད། ཁོང་ཚོའི་རབ་རྒྱས་གཞིས་ཆགས་དེ་ག་འདྲས་འདུག་ཟེར་དུས་ཁོང་ཚོའི་གཞིས་ཆགས་དེ་མི་ཡག་པོ་ཞེ་པོ་འདུག་ཡོངས་གྲགས་རེད་ད། ཡར་མར་འགྲོ་དུས་བཀྲ་ཤིས་བདེ་ལེགས་ཟེར་གྱི་འདུག་གཤིས་ཀ་ཁོ་རང་ཁྱོན་འདྲ་གི་མི་འདུག་ཡིན་ཙང་ང་རང་ཚོ་མི་ལ་ཕར་ཡག་པོ་བྱེད་ད། གཞིས་ཆགས་དེ་གི་མཚན་མཐོང་ཆེ་རུ་ཆེ་རུ་འགྲོ་གི་རེད། གཞིས་ཆགས་དེ་ལ་མི་སུ་སླེབས་པ་ཡིན་ན་ཁོང་ཚོའི་གཞིས་ཆགས་མི་ཡག་པོ་འདུག་ཟེར་ཆགས་སོང་ན། ང་ཚོ་གཞིས་ཆགས་དེ་གི་མཚན་མཐོང་ལ་ཕན་གི་རེད། ཁོང་ཚོའི་རབ་རྒྱས་ལགས་ཀྱི་མི་དེ་ཚོ་ཕར་གད་མོ་ག་འདྲ་ཚུར་རླུང་བསྟན་གྱི་འདུག་མི་ཁྱད་མཚར་དེ་འདུག་ལབ་ན་ང་ཚོ་གཞིས་ཆགས་དེ་གི་མཚན་མཐོང་མར་ཆག་འགྲོ་གི་རེད། དེ་ཡིན་ཙང་ང་རང་ཚོ་གཞིས་ཆགས་དེ་གི་མཚན་མཐོང་ལ་རྒྱ་ང་རང་ཚོ་གཞིས་ཆགས་མི་འདི་བཟོ་དགོས་པ་རེད། དེ་ཡིན་ཙང་ད་ལྟ་བར་དུ་ལ་ཁོང་ཚོ་རབ་རྒྱས་གླིང་དེ་འཆམ་མཐུན་གྱི་ད་གཞིས་ཆགས་ཆགས་བསྡད་ཡོད་རེད། ད་དུང་ཡང་མི་རབས་གསར་པ་དེ་ཚོ་ལམ་ཁ་དེ་ལ་ཁྲིད་ཐུབ་ཡ་དེ་ཁྱེད་རང་ཚོ་གི་ད་འགན་དེ་སླེབས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་ཚང་མ་ལོ་བདེ་སྐྱིད་ལྡན་པ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་ཡོང་ཡ་ལ་ཚང་མ་ལོ་གི་གཅིག་གིས་གཅིག་གི་བསམ་ཤེས་བྱེད་རོགས་བྱེད། གཅིག་གིས་གཅིག་གི་མཐུན་པོ་བྱེད་རོགས་བྱེད། འོ་ད་དེ་ཞུ་ཡ་དེ་འདྲ་ཅིག་ཡིན། འོ་ཡ་ད་དུས་ཚོད་རྫོགས་སོང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ཡ་ཐུགས་རྗེ་ཆེ།